བྱེད་ཀྱི་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་མེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་མཛེས་ལྷག་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦྲུམ་པ་ཆེ་བ་བཞིན་དུ་རྟོགས་བྱས་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངན་གྱི་ཉམས་ལེན་མཐར་ཕྱིན། ཐར་འདོད་ཆེས་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ད་རང་ཅག་འདིར་ཚོགས་ཤིང་འདུས་པའི་སྐལ་ལྡན་གྱི་སྐྱེས་བུ་རྣམས། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་རྡོ་རྗེ་ལུས་རྟེན་རྣམ་པར་དག་པ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་བློ་ཡི་ནུས་པ་མི་དམན་ཙམ་ཡོད་པའི་སྐབས་འདི་ལ། གཏན་གྱི་འདུན་མ་ག་འདྲ་ཞིག་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ནུས་པའི་གོ་སྐབས་བཟང་པོ་ཅིག་ཡོད་པ་རེད། ང་རང་ཚོས་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁམས་གསུམ་འཁོར་བ་འདི་ལ་ཡང་འདིར་མ་སྐྱེས་པ་དང་སྐྱེ་བ་འདི་འདྲ་ཞིག་མ་བླངས་པ་ཡིན་ཟེར་ཅིག་མེད་པ་ཞིག་ནས་སྐྱེ་བ་མང་པོ་ཞིག་བླངས་ཡོད་པ་རེད་དེ། ད་ལྟའི་ནང་བཞིན་དལ་འབྱོར་གྱི་ལུས་རྟེན་དང་བསྟན་པ་དང་མཇལ་བའི་གོ་སྐབས་མ་བྱུང་བའི་དབང་གིས་ད་ལྟ་ཡང་སོ་སོ་སྐྱེ་བོ་ཐ་མལ་པ་ལམ་གྱི་སྣེ་མ་ཟིན་པ་ཞིག་ནས་བསྡད་ཡོད་པ་མང་ཅིག་ཆགས་ཡོད་པ་རེད། ད་རེས་གནས་སྐབས་སུ་ང་ཚོས་གཞི་རྩ་བའི་བསམ་བློ་བཏང་གི་ཡིན་ན། རང་གི་རྒྱུད་ལ་ཡང་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་འགྲོ་ཡག་གི་རྒྱུ་བསགས་ལ་མ་ཉམས་པ་མང་པོ་ཅིག་ཡོད་བཞིན་པ་རེད་དེ། དེ་དབང་སྟབས་ལེགས་ཀྱིས་བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ད་རེས་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་མ་སྐྱེས་པ་བྱས་ནས་བདེ་འགྲོ་རྟེན་བཟང་གོ་འཕང་ཅིག་ཐོབ་པ་དེ་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་པ་དེ་ཤེས་དགོས་རེད། ང་ཚོས་ཚོད་དཔག་བྱས་པ་ཡིན་ན་ད་ལྟ་ང་རང་ཚོའི་ངན་འགྲོའི་ནང་ནས་སྡུག་བསྔལ་ཆུང་ཤོས་ར་བོ་ཁ་ཐོར་བའི་དུད་འགྲོ་ར་བོ་ཅིག་ལ་སྐྱེས་ཡོད་པ་ཡིན་ན་ཡང་། ང་རང་ཚོས་མཐོང་བཞིན་པའི་དུད་འགྲོའི་ལུས་རྟེན་གྱི་འཚོ་བའི་གང་ཟག་དེ་བྱས་ཏེ། ལུས་ངག་ཡིད་གསུམ་གྱི་གནས་བབ་ག་འདྲ་ཞིག་ཡོད་པ་རེད། བདེ་བ་སྡུག་བསྔལ་ག་འདྲ་ཞིག་མྱོང་དགོས་པ་རེད། ཕྱི་མ་ཕན་ཆད་ཕན་པའི་ཆོས་སྒྲུབ་པའི་ནུས་པ་ར་བོ་ཡོད་རེད་ཡོད་མ་རེད་དེ་ཚོ་བལྟས་པ་ཡིན་ན། འདི་ཕྱི་གཉིས་ཀ་གང་གི་ཆེད་དུ་ཡང་དོན་གང་ཡང་འགྲུབ་མི་ནུས་པ་དེ་མཐོང་བཞིན་པ་རེད་པ། ད་དེ་ལས་ཀྱང་སྐྱོ་བའི་ཡི་དྭགས་དང་དམྱལ་བ་ལ་སོགས་པ་ལ་སྐྱེས་པ་ཡིན་ན། ཉིན་མཚན་མེད་པར་སྡུག་བསྔལ་ཁོ་རང་གིས་མནར་བ་མ་གཏོགས་བདེ་བའི་གོ་སྐབས་ཅུང་ཟད་ཅིག་མེད་པ་ཡིན་དུས་སྐབས་ལ། དགེ་བ་སྒྲུབ་པའི་བློ་ཡི་འདུན་པ་ཙམ་ཡང་ཐོབ་ཐུབ་ཡ་ཁག་པོ་ཞེ་དྲག་རེད་པ། དེ་འདྲ་མ་ཡིན་པ་ཞིག་ད་རེས་ལུས་རྟེན་བཟང་པོ་འདི་ཐོབ་པ་དེ་ཡིད་བཞིན་གྱི་ནོར་ལས་ལྷག་པ་ཡིན་ཟེར་ནས་གསུངས་པ་དེ། སྙན་ངག་གི་རབ་བཏགས་ལ་སོགས་པ་མ་ཡིན་པ། རང་བཞིན་བརྗོད་པའི་དོན་གྱིས་ཆགས་ཀྱི་ཡོད་རེད། ཡིད་བཞིན་གྱི་ནོར་བུ་ཟེར་ཡ་ཅིག་ད་ང་རང་ཚོ་མཐོང་མྱོང་མཁན་ཅིག་ཡོད་མ་རེད་དེ། སྒྲུང་གི་ནང་ལ་ཡིད་བཞིན་ནོར་བུ་ཟེར་ཡ་ཅིག་རྒྱལ་མཚན་གྱི་རྩེ་མོ་ལ་བཀོད་ནས། སྤྲུལ་པ་གསུམ་དང་འཆི་བ་གསུམ་ལ་སོགས་པ་བྱས་པ་ཡིན་ན། ལུས་དང་ལོངས་སྤྱོད་ལ་སོགས་པ་དང་གཏམ་སྙན་གྲགས་ལ་སོགས་པ། ཚེ་འདིའི་དགོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འབད་མེད་དུ་སྒྲུབ་ནུས་པ་ཅིག་ཡོང་དགོས་པ་རེད། དེ་འདྲ་སོང་བ་ཡིན་ཙང་དོན་ཆེན་པོ་ཡིན་པ་ཅིག་མཐོང་དགོས་པ་རེད། བྱས་ནས་བཤད་ཚུལ་ཡོད་རེད་པ། ད་དེ་འདྲ་བའི་ཡིད་བཞིན་ནོར་བུ་དེ། སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡ་ཕར་བཞག་ནས། སྐྱེ་བ་ཕྱི་མ་ངན་སོང་མི་ལྟུང་བ་ཙམ་ཡང་བྱེད་ཐུབ་ཡ་མེད་པ་རེད། ཚེ་འདིའི་སྡུག་ཀུན་གཏམ་གསུམ་ཙམ་ལས་གཞན་པའི་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་མི་ནུས་པ་ཡིན་ཙང་། ཚེ་འདི་ལས་ཕྱི་མ་ཤུལ་ཐག་རིང་བ་རེད་པ། ཚེ་འདིའི་མིའི་ལུས་རྟེན་འདི་ལ་ཡང་ཇི་ཙམ་གྱི་རྒྱུན་རིང་པོ་འཚོ་བ་ཡིན་ན་ཡང་། ལོ་བརྒྱ་གྲངས་ཅིག་ཡིན་འགྲོ་ལོ་བརྒྱ་ལྷག་པ་བསྡད་མཁན་དེང་སང་སྙིགས་མའི་དུས་འདི་ལ་ཧ་ཅང་དཀོན་པོ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡང་ལོ་བརྒྱ་ཟེར་ཡ་དེ་ཡི་དྭགས་དང་དམྱལ་བ་ལ་སོགས་པའི་ཚེ་ཚད་ལ་བལྟས་པ་ཡིན་ན། སྐར་ཆ་གཅིག་གི་ཚུལ་ཙམ་གྱིས་མ་གཏོགས་མེད་པ་རེད། ད་འདི་ནས་ཤི་འཕོས་ནས། འབྱུང་འགྱུར་གྱི་སྐྱེ་བ་རྗེས་མ་དེ་ད་ལྟ་ནང་བཞིན་གྱི་ལུས་རྟེན་བཟང་པོ་ཅིག་ཐོབ་ཡག་གི་རེ་བ་ཡོད་རེད་པས་ཡོད་མ་རེད་པས་ཟེར་ལབ་པ་ཡིན་ན། ད་དེ་རྩིས་རྒྱག་དགོས་ཡ་དང་མོ་རྒྱག་དགོས་ཡ་གང་ཡང་མི་འདུག་བ། རང་རང་སོ་སོའི་ལུས་ངག་ཡིད་གསུམ་གྱི་རྒྱུན་ལྡན་གྱི་སྤྱོད་པ་ལ་བལྟས་པ་ཡིན་ན། རྣམ་དཀར་དགེ་བའི་ཕྱོགས་ལ་ག་ཚོད་འགྲོ་གི་འདུག་མི་དགེ་བའི་ཕྱོགས་ལ་ག་ཚོད་འགྲོ་གི་འདུག་ལུས་ངག་ཡིད་གསུམ་མི་དགེ་བའི་ཕྱོགས་ལ་ག་ཚོད་འགྲོ་གི་འདུག་དེ་རང་གིས་རང་ལ་ཞུ་དག་ཞིག་བཏང་པ་ཡིན་ན། ཁོ་ལམ་སང་གསལ་པོ་ཆགས་ཡ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ད་རེས་ལན་གཅིག་ཐོབ་པའི་རྟེན་བཟང་འདིའི་ཐོག་ནས་གཏན་གྱི་འདུན་མ་ཅིག་སྒྲུབ་མ་ཐུབ་པ་ཡིན་ན། རྙེད་དཀའ་བ་དང་འཇིག་སླ་བ་ཡིན་གསུངས་པ་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། རྙེད་པར་དཀའ་བ་དེ། བདེ་འགྲོའི་རྟེན་ཕལ་པ་ཙམ་ཞིག་ཐོབ་པ་ཡིན་ན་ཡང་། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་བའི་རྒྱུ་ཚོགས་མ་ཚང་མེད་པ་ཅིག་སྒྲུབ་དགོས་པ་རེད། དེ་སྒྲུབ་ནུས་པ་འདུག་མི་འདུག་སྒྲུབ་འདུག་མི་འདུག་ང་ཚོ་ལྟ་གི་ཡིན་ན་དེ་ཤེས་པ་དེ་རེད་པ། དལ་འབྱོར་ཚང་བའི་མི་ལུས་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས་བྱས་སྨོན་ལམ་དྲང་པོས་མཚམས་སྦྱར་ནས་རྒྱུ་ཚོགས་ཕུན་སུམ་ཚོགས་པ་ཅིག་མ་བྱུང་བ་ཡིན་ན་དལ་བའི་རྟེན་ཚོ་དེ་ལས་ཀྱང་ནི་དཀའ་ལས་ཁག་པོ་རེད། རྙེད་དཀའ་བ་རེད། རྒྱུ་ཡི་སྒོ་ནས་རྙེད་དཀའ་བ། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་དཀའ་བ་གསུངས་པ་ནང་བཞིན་རྙེད་དཀའ་བ་རེད། རྙེད་དཀའ་བ་ཙམ་དུ་མ་ཟད་པའི་ད་རང་ལ་ཡོད་བཞིན་པའི་ལུས་རྟེན་འདི་ཡང་མི་རྟག་པ་བྱས་འཇིག་སླ་བ་བྱས་ནས། དེ་རིང་འཇིག་གི་ཡོད་འགྲོ། སང་ཉིན་འཇིག་གི་ཡོད་འགྲོ། སྔོན་གྱི་བླ་མ་ཚོས་སྔོན་དང་སང་དང་འཇིག་རྟེན་ཕྱི་མ་གཉིས་སྔོན་དུ་གང་ཆ་མེད་པས་གསུངས་པ་ནང་བཞིན་སང་ཉིན་ང་ལས་སླེབས་འགྲོ་ཡོད་འགྲོ། སྐྱེ་བ་ཕྱི་མ་འདི་ང་ལས་སླེབས་འགྲོ་ཡོད་འགྲོ། ང་རང་ཚོ་སུ་གང་གི་ཚུད་ཐུབ་ཡ་གང་ཡང་ཡོད་མ་རེད་པ། ལྷག་པར་དུ་སྙིགས་མའི་དུས་ཚེ་ཡི་སྙིགས་མ་འདིའི་སྐབས་ལ་ཡང་། དུས་མ་ཡིན་པའི་འཆི་བ་དང་རྐྱེན་ངན་གྱི་འཆི་བ་དང་ཡ་ང་མ་བོའི་འཆི་བ་ལ་སོགས་པ་སྣ་ཚོགས་ཅིག་ཡོང་དང་ཡོང་བཞིན་པ་མཐོང་བཞིན་པ་ཡིན་ཙང་། ནམ་མཁའི་གློག་དང་འདྲ་བ་རེད། དེ་ལ་བསམ་ནས། དེ་འདྲ་བའི་དོན་ཆེན་པོའི་ལུས་རྟེན་དེ་དོན་མེད་ཆུད་ཟོས་ལ་མ་བཏང་བ་བྱས་ནས། ད་ད་རེས་འདི་དོན་མེད་ཆུད་ཟོས་ལ་བཏང་བ་ཡིན་ན། ཡང་བསྐྱར་རྙེད་ཡག་གི་རེ་བ་དེ་འདུག་དང་མི་འདུག་རང་གིས་རང་ལ་རྩིས་བརྒྱབ་པ་ཡིན་ན་ཞུ་དག་ཅིག་བཏང་པ་ཡིན་ན་ཤེས་ཡག་ཡིན་དུས་སྐབས་ལ་ཡ། ད་རེས་ཡོད་པའི་གནས་སྐབས་དེ་ལ་ཆུད་ཟོས་སུ་མ་གཏོང་བ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། ཚུལ་འདི་བསམ་ནས། དལ་འབྱོར་དོན་ཆེ་བ་ཡིན་པ་དང་། དལ་འབྱོར་རྙེད་དཀའ་བ་ཡིན་པ་དང་། དལ་འབྱོར་རྙེད་འཇིག་སླ་བ་ཡིན་པ། འོ་དེ་གསུམ་པོ་དེ་དོན་དག་གཙོ་བོ་རེད་པ་དེ་ང་ཚོས་ཤེས་དགོས་ཡ་དེ་རེད། དེ་གསུམ་མ་ཤེས་པ་ཡིན་ན། དལ་འབྱོར་གྱི་མི་ལུས་ཅིག་ཡོད་པ་ཡིན་ན་ཡང་། མི་ལུས་དེའི་སྟེང་ནས་སྙིང་པོ་ལེན་ཡག་གི་འདུན་པ་སྐྱེ་གི་མ་རེད། འཇམ་མགོན་ཙོང་ཁ་པས་ལམ་གྱི་རིམ་པའི་ནང་ལ་ཁྲིད་པའི་རིམ་པའི་དབང་ཁྲིད་པའི་སྐབས་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་མར་བང་སྒྲིག་ཡ་དེ་ཞེ་དྲག་གི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་སྟབས་བདེ་པོ་ཞེ་པོ་ཅིག་རེད་པ། དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བློ་ཅིག་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་ཆེ་ཆུང་ལ་མ་ལྟོས་པའི་འབད་རྩོལ་ཅིག་བྱེད་ཀྱི་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་བློ་མེད་པ་ཡིན་ན། དེ་སྣང་མེད་ཅིག་ལ་ཡ་མི་ཚེ་རྫོགས་འགྲོ་བ་མ་གཏོགས། ལུས་རྟེན་འདི་དོན་ཆེ་བ་ཡིན་པ་དང་རྙེད་དཀའ་བ་ཡིན་པ་དང་འཇིག་སླ་བ་ཡིན་པ་ལ་སོགས་པ་མ་ཤེས་པའི་དབང་གིས་རྟག་པ་བརྟན་པ་རུ་ཅིག་མེད་འགྲོ་བསམ་ནས་དེ་འདྲའི་དེ་འདྲའི་ངང་མི་ཚེ་རྫོགས་འགྲོ་ཡ་ཅིག་རེད། འོ་དེ་འདྲ་ཡིན་དུས་རྙེད་དཀའ་བ་དང་འཇིག་སླ་བ་ལ་སོགས་པའི་གནས་ཚུལ་དེ་ཤེས་པ་བྱས་ནས་ཚུལ་འདི་ལ་བསམ་བློ་བཏང་ནས། འཇིག་རྟེན་བྱ་བ་ཀུན། འཇིག་རྟེན་གྱི་བྱ་བ་ཞེས་པ་དེ། ཆོས་དང་འཇིག་རྟེན་གཉིས་ཀྱི་ནང་གི་འཇིག་རྟེན་དེ་བཤད་དགོས་པ་མ་རེད། ཚེ་འདི་སྣང་གི་བྱ་བ། འཇིག་རྟེན་འདི་སྣང་གི་བྱ་བ་ཞེས་པ་དེ། ཚེ་འདིའི་ལྟོ་གོས་གཏམ་གསུམ་ལ་སོགས་པ་ད་གང་ལྟར་ཤི་ནས་མ་ཤི་བར་གྱི་དགོས་མཁོ་ཅིག་མ་གཏོགས་པའི་ཕྱི་མ་ཕན་ཆད་ཀྱི་དགོས་མཁོར་བསམ་བློ་བཏང་མ་ཐུབ་པ་ཡིན་ན། འོ་དེ་འདྲ་བ་དེ་འཇིག་རྟེན་ཕལ་པའི་བྱ་བ་ཟེར་ཡ་ཆགས་འགྲོ་བ་རེད། འཇིག་རྟེན་ཕལ་པའི་བྱ་བ་དེ་བྱས་ཏེ། འབྲུ་ཡི་སྦུན་པ་འཕྱར་བ་བཞིན་དུ། ཞིང་པ་ཚོས་འབྲུ་སྡུད་པའི་སྐབས་ལ་ཡང་སྦུན་པ་དང་སྙིགས་པོ་གཉིས་ཐ་དད་དུ་ཕྱེ་ནས་སྦུན་པ་རླུང་འཕྱར་བཞག་གི་རེད་པ། སྙིགས་པོ་དེ་ཚུར་ལེན་ནས་བེད་སྤྱོད་གཏོང་དགོས་རེད་པ། དེ་ནང་བཞིན་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་ཐམས་ཅད་དུ་སྙིང་པོ་དམ་པའི་ཆོས་ཀྱི་སྒོ་ནས་དོན་ཡོད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་གསུངས་པ་རེད། ད་དམ་པའི་ཆོས་ཟེར་ཡ་དེ་ཡང་རང་གི་བློ་ཚོད་དང་འཚམ་པའི་རིམ་གྱིས་འཇུག་པའི་རིམ་པ་ཅིག་ལ་ཡ་གོ་བ་མ་ཆགས་པ་ཡིན་ན། ལམ་ཐོད་རྒལ་བ་དང་ལམ་རགས་པ་ཙམ་གྱིས་གཏན་གྱི་འདུན་མ་འགྲུབ་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཐོག་མ་ཚེ་འདི་སྣང་ཞེན་དུབ་པའི་ངེས་འབྱུང་ལ་བརྟེན་ནས་སྐྱེ་བ་ཕྱི་མ་དོན་དུ་གཉེར་བའི་བློ་ཅིག་སྐྱེས་བྱས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཡ་དང་། དེའི་རྗེས་སུ་ཕྱི་མ་མངོན་མཐོ་ཙམ་ཐོབ་པ་ཡིན་ན་ཡང་། སླར་ཡང་ངན་སོང་མི་ལ་མེད་པའི་གནས་སུ་འགྲོ་དགོས་ཡ་དང་། མངོན་མཐོའི་རྟེན་ལ་ཡང་འགྱུར་བ་མེད་པའི་འཁོར་བའི་ངང་ཚུལ་བསམ་ནས་ངེས་འབྱུང་གི་བསམ་པ་བཅོས་མ་ཡིན་པའི་ཆེད། དེ་ལ་བརྟེན་ནས་བསླབ་པ་གསུམ་ཉམས་སུ་ལེན་པར་བརྟེན་ནས་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་དགོས་ཡ་དང་། རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་པ་ཡིན་ན་ཡང་། རང་ལ་དྲིན་ཆེ་བའི་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ཡལ་བར་དོར་ནས་རང་ཉིད་ཇི་ལྟར་བྱེད་པ་དེ་མ་རབས་དང་དྲིན་ལན་གྱི་ཚུལ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱི་དོན། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྒྲོལ་བའི་ཐབས་ཅིག་ངེས་པར་དུ་བྱེད་དགོས་པ་འདུག་དེ་བྱས་པ་ལ་ད་ལྟ་རང་ལ་ནུས་པ་མེད་པ་ཡིན་ཙང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་གོ་འཕང་ཐོབ་པར་བྱས་ནས། སངས་རྒྱས་གོ་འཕང་ཐོབ་སོང་ན་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ལ་བརྟེན་ནས་སེམས་ཀྱི་དོན་བྱེད་སྙམ་པའི་གཞན་དོན་དོན་གཉེར་བློ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་པའི་སྐྱེས་བུ་ཆེན་པོ་དང་ཐུན་མོང་ལམ་ཆེན་པོ་ལ་བློ་སྦྱང་བའི་རིམ་པ་དེ་ད་སྤྱི་དང་། དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཁན་གྱི་གང་ཟག་ཅིག་ཡིན་ཕྱིན་ཆད། ལམ་ལ་བསླབ་པའི་རིམ་པ་དེ་ད་དེའི་བང་རིམ་བྱས་ནས་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་རེད། ལམ་སྔ་མ་སྔ་མ་ལ་བློ་མ་སྦྱངས་པ་ཡིན་ན་ལམ་ཕྱི་མ་ཕྱི་མ་རྒྱུད་ལ་སྐྱེ་ཡག་གི་རེ་བ་བྱེད་ཡག་ཁག་པོ་རེད། རེ་བ་བྱེད་ཡག་ཁག་པོ་རེད། རེ་བ་བྱེད་ཡག་ཡོད་མ་རེད། ལམ་གྱི་རིམ་པ་ཟེར་ཡ་དེ། སྔ་མ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་གང་ཡིན་ཟེར་ན། རང་གི་སེམས་རྒྱུད་དེ་འདུལ་བའི་རིམ་པ་དང་། སེམས་རྒྱུད་ཀྱི་ནང་ལ་འགྱུར་བ་ཕྱིན་པའི་རིམ་པ་དེ་ལྟོས་ས་ལྟོས་འཇོག་ངོས་ནས་རིམ་པ་དེ་ནང་བཞིན་གྱི་འགྲོ་ཡ་མ་གཏོགས། དཔེར་ན། ཚེ་འདིའི་སྣང་ཤས་སྡུག་པའི་ངེས་འབྱུང་ཅིག་མེད་པ་ཡིན་ན། ཕྱི་མའི་སྣང་ཤས་སྡུག་པའི་ངེས་འབྱུང་ཡོང་ཡག་གི་ཐབས་ཁོ་རང་མེད་པ་དེ་གསལ་པོ་མཐོང་ཐུབ་ཡ་ཅིག་རེད་པ། ཚེ་འདི་སྣང་གི་ཞེན་ཆགས་མ་དོར་བཞིན་དུ། འཁོར་བའི་ཕུན་ཚོགས་གཞན་པ་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་དབང་དང་སྟོབས་འབྱོར་ཡོད་མཁན་གྱི་འཁོར་བའི་ཕུན་ཚོགས་གཞན་པ་ལ་ཡིད་འབྱུང་ཟེར་ཡ་དེ་ཡོང་ཡ་མེད་པ་རེད། ད་ད་ག་ནང་བཞིན་རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ངེས་འབྱུང་ཅིག་མེད་པ་ལ་ཡང་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཡོང་ཐབས་མེད་པ་རེད། དེ་འདྲ་ཡིན་ཙང་བློ་སྦྱོང་བའི་རིམ་པའི་དབང་དུ་བྱས་པའི་སྐབས་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་མཐར་ཆགས་སུ་འགྲོ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ད་ཐོག་མ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཡང་བསམ་པས་ཚེ་འདིའི་སྣང་ཤས་སྡུག་དལ་འབྱོར་དོན་ཆེ་བ་ཡིན་པ་དང་རྙེད་དཀའ་བ་ཡིན་པ་དང་འཇིག་སླ་བ་ཡིན་པ། དལ་འབྱོར་དོན་ཆེ་རྙེད་དཀའ་དང་མི་རྟག་པའི་ཚུལ་བསམ་ནས་ཚེ་འདིའི་བྱ་བ་ལ་ཞེན་པའི་སྣང་ཤས་དེ་སྡུག་པས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་དགོས་རེད། ད་ཚེ་འདིའི་སྣང་ཤས་སྡུག་ཅིང་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་ཡིན་ན། ད་ཕྱི་མ་ལ་ཡར་འགྲོ་ས་ག་རེ་ཡོད་རེད་ཟེར་ན། བདེ་འགྲོ་དང་ངན་འགྲོ་གཉིས་ལས་མེད་པ་རེད། ད་བདེ་འགྲོ་དང་ངན་འགྲོ་གཉིས་ལས་མེད་པ་ཡིན་དུས་སྐབས་ལ། ངན་འགྲོ་ལྟ་བུ་ཅིག་ལ་ཕྱིན་པ་ཡིན་ན། སྡུག་བསྔལ་ཇི་ཙམ་ཡོད་པ་དེ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དང་། དེ་ལས་གཞན་པའི་ཉི་ཚེ་གཉིས། ཉེ་འཁོར་བའི་དམྱལ་བ་ལ་སོགས་པ་དེ་ཚོའི་སྡུག་བསྔལ་གྱི་རང་བཞིན་བསམ་པ་ཡིན་ན། འཇིགས་སྐྲག་སྐྱེ་ཡ་ཅིག་ཡོད་རེད། ད་དེ་འདྲ་བའི་སྡུག་བསྔལ་གྱི་གནས་སུ་སྐྱེ་བའི་རྒྱུ་ནི་བསགས་ལ་མ་ཉམས་པའི་ང་ཚོའི་རྒྱུད་ལ་ཡོད་པ་ཡིན་ཙང་། ཕྱི་མ་ངན་སོང་དུ་སྐྱེ་བ་ལ་འཇིགས་པའི་བློ་ཅིག་སྐྱེ་དགོས་ཡ་དང་། ད་འཇིགས་པའི་བློ་སྐྱེ་བའི་སྐབས་ལ་འཇིགས་པའི་བློ་དེས་དྲངས་པའི་འཇིགས་པ་དེ་ལས་གྲོལ་བའི་སྐྱབས་ཅིག་བཙལ་ཡག་གི་བསམ་བློ་དེ་རང་བཞིན་ཡོང་ཡ་ཅིག་རེད། ད་སྐྱབས་བཙལ་བའི་བསམ་བློ་ཡོང་བའི་སྐབས་ལ་ཡ། སྐྱབས་ལ་ཡ། བླང་དོར་ཚུལ་བཞིན་དུ་སྤྱོད་པའི་ཆོས་ཀྱི་བྱ་བ་ལས་གཞན་པའི་ཨ་ནི་སྐྱབས་གནས་མེད་པ་མཐོང་བའི་སྐབས་ལ། ད་ཆོས་དེ་སྐྱབས་དངོས་ཡིན་པ་དང་། སྐྱབས་དངོས་ཀྱི་ཆོས་ཉམས་སུ་ལེན་པ་ལ་དེ་སྟོན་པ་པོའི་བླ་མའམ་སངས་རྒྱས་ཀྱི་མེད་པ་མི་ཡོང་བ་ཡིན་ཙང་སངས་རྒྱས་སྐྱབས་སྟོན་པ་པོ་ཡིན་པ་དང་། དེ་ལྟ་བུའི་སྐྱབས་ཆོས་ཀྱི་འབྲས་བུའི་སྐྱབས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་གྱི་ཆོས་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་། གྲོགས་ཚངས་པ་མཚུངས་པར་སྤྱོད་པའི་ཚད་ལྡན་པ་ཞིག་མེད་ན་མི་ཡོང་བ་ཡིན་ཙང་། དགེ་འདུན་དེ་སྐྱབས་ལ་སོགས་པ་དང་སྐྱབས་གནས་གསུམ་པོ་དེ་ངོ་ཤེས་པ་ཞིག་ནི་དེ་ལ་སྐྱབས་སུ་འགྲོ་ཡ། འཇིགས་པ་དང་ཡིད་ཆེས་གཉིས་ཀྱི་སྒོ་ནས་སྐྱབས་སུ་ཕྱིན་པའི་རྗེས་ལ་ཡང་སྐྱབས་འགྲོའི་བསླབ་བྱ་དང་གཙོ་བོར་གྱུར་པའི་ལས་འབྲས་ཀྱི་རྣམ་གཞག་ཚུལ་བཞིན་དུ་སྲུང་ཡ་དེ་བྱས་ཏེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་ཡའི་ཚུལ། ད་མདོར་བསྡུས་ཤིག་ཞུ་བ་ཡིན་ན་དེ་འདྲ་ཞིག་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་འབྲས་ཀྱི་རྣམ་གཞག་ཚུལ་བཞིན་དུ་བསྲུངས་ནས། ངན་སོང་དུ་མ་འགྲོ་བའི་གདེང་ཚོད་ཙམ་ཇི་སྙེད་པ་ཡིན་ན་ཡང་། བདེ་འགྲོ་ལྷ་མིའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། གོ་འཕང་དེའི་སྟེང་ནས་ཡང་སྡུག་བསྔལ་གྱི། རང་བཞིན་མ་གཏོགས་མ་གཏོགས། འཁོར་བའི་སྡུག་བསྔལ་བརྒྱད་བསམ་པ་དང་འཁོར་བའི་སྡུག་བསྔལ་དྲུག་བསམ་པ་ལ་སོགས་པ། དེ་ཚོ་ལ་བལྟས་པ་ཡིན་ན་ནི། ལྷག་པར་དུ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། གང་ལྟར། སྡུག་བསྔལ་གྱི་སྡུག་བསྔལ་འདི་སྡུག་བསྔལ་ཡིན་པ་སུས་ཀྱང་ཤེས་ཐུབ་ཡ་ཅིག་རེད། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཞེས་དེ་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་རེད། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དུད་འགྲོས་ཤེས་ཀྱི་ཡོད་རེད། ད་ཡིན་ན་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་བྱས་ཏེ་སྡུག་བསྔལ་ནས་བདེ་བར་ལྷུང་བ་མ་གཏོགས། ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་མི་རྟག་པའི་རང་བཞིན་ཡིན་ཙང་སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་དང་། སྡུག་བསྔལ་དེ་བདེ་བ་དེ་ཞི་བའི་སྐབས་ལ་ཡང་བདེ་བ་ཞི་བའི་སྡུག་བསྔལ་དང་། བདེ་བ་ལ་སྲེད་པའི་སྡུག་བསྔལ་གཉིས་ཀྱི་སྒོ་ནས་འགྱུར་བའི་སྡུག་བསྔལ་ངོ་བོ་ལ་འགྲོ་ཡ། དེ་འདྲ་བའི་སྡུག་བསྔལ་གཉིས་པོ་དེ་གང་གི་སྟེང་དུ་མྱོང་བར་གྱུར་པའི་ཁྱབ་པ་འདུ་བྱེད་སྡུག་བསྔལ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ལུས་ལ་སོགས་པ་བཅས་ཏེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་པ་ཤེས་སོང་ན་ནི་འཁོར་བ་ལས་གྲོལ་བའི་བློ་གཅིག་ངེས་པར་དུ། འཁོར་བ་ལས་གྲོལ་བར་འདོད་པའི་བློ་གཅིག་ངེས་པར་དུ་དེ་ནས་ཡོང་དགོས་ཡ་ཅིག་རེད། འཁོར་བ་ལས་མ་གྲོལ་ཕྱིན་ཆད་ལ་སྡུག་བསྔལ་ལས་འདའ་ས་མེད་པ་མཐོང་བའི་སྐབས་ལ་ཡ་འཁོར་བ་ལས་གྲོལ་བའི་ཐབས་ཅིག་ངེས་པར་བཙལ་གྱི་རེད། གང་ཡིན་ཟེར་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བསམ་པ་དེ་སེམས་ཅན་ཡོངས་སུ་རྫོགས་པ་ལ་རང་ཤེད་དུ་གྲུབ་པ་ཅིག་རེད། དེ་ཡིས་བློ་སྦྱང་དགོས་ཡ་དེ་བཅོས་དགོས་ཡ་དེ་མིན་རེད། ང་ཚོའི་རང་ཤེད་དེ་སེམས་ཅན་ཐམས་ཅད་སྲོག་དང་ལྡན་པའི་གང་ཟག་ཅིག་ཡིན་ཕྱིན་ཆད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་རང་བཞིན་རེད། ད་སྡུག་བསྔལ་ལ་སྡུག་བསྔལ་མ་མཐོང་བ་དེ་དཀའ་ལས་ཡིན་པ་རེད། བྱས་ཙང་སངས་རྒྱས་ཀྱིས་ཐོག་མར་ཆོས་བསྟན་པའི་སྐབས་ལ་ཡང་སྡུག་བསྔལ་བདེན་པ་ནས་འགོ་ཚུགས་དགོས་ཡ་དེ། མི་དེ་བྱས་ཏེ། སེམས་ཅན་རང་ག་བ་བྱས་ཏེ་ཆོས་ཀྱི་ཕྱོགས་ལ་མི་ཕྱོགས་ཡ་དེ་ག་རེ་རེད་ཟེར་ན། སྡུག་བསྔལ་དྲན་རྒྱུ་ཡོད་པ་ཡིན་ན་ཡང་སྡུག་བསྔལ་དུ་སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་བ་དང་། སྡུག་བསྔལ་དེ་རྒྱུ་གང་ནས་བྱུང་བ་དེ་གཉིས་ལ་དོ་སྣང་མ་བྱས་པ་ཡིན་ཙང་། སྡུག་བསྔལ་དྲན་འདོད་ཡོད་པ་ཡིན་ན་ཡང་བྲལ་བའི་ཐབས་ཤེས་ཀྱི་ཡོད་མ་རེད། བྱས་ཙང་། བདེན་པ་བཞིའི་ནང་ནས་དང་པོ་ལ་ཡང་སྡུག་བསྔལ་ཤེས་པར་བྱ། སངས་རྒྱས་ཀྱིས་ཁྱད་ཆོས་སྦྱར་བའི་སྐབས་ལ་ཡང་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པ་ཡིན་ན་སྤང་འདོད་ཀྱི་བློ་ཟུར་དུ་བཙལ་མི་དགོས་པར་རང་བཞིན་གྱིས་ཡོང་བཞིན་པ་དེ་སྟབས་བདེ་པོ་རེད། སྡུག་བསྔལ་ལ་སྡུག་བསྔལ་དུ་མ་མཐོང་བའི་དབང་གིས་སྡུག་བསྔལ་དྲན་འདོད་སྐྱེ་གི་ཡོད་མ་རེད། ད་སྡུག་བསྔལ་དྲན་འདོད་སྐྱེས་སོང་ན་སྡུག་བསྔལ་བྲལ་བའི་ཐབས་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྒྱུ། ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ་སྤང་དགོས་པ་རེད། བྱས་ན་ཀུན་འབྱུང་སྤང་བར་བྱ་ཟེར། ད་ཀུན་འབྱུང་སྤངས་པའི་སྐབས་ལ་དྲི་བ་ག་རེ་ཐུག་དགོས་པ་རེད་ཟེར་ན། འགོག་པའི་ལམ་དེ་ཐོབ་ཀྱི་ཡོད་རེད། བྱས་ཙང་འགོག་པ་མངོན་དུ་བྱ་ཟེར། དེ་ནི་ཐོབ་པར་བྱ་བའི་ཆོས་དེ། སྡུག་བསྔལ་སྤངས་པའི་སྤངས་པའམ་སྡུག་བསྔལ་བྲལ་བའི་བྲལ་བ་དེ་མངོན་དུ་བྱ་བར་བྱེད་པའི་ཆོས་ཅིག་རེད། དེ་མངོན་དུ་བྱེད་པ་ལ་ཡང་ལམ་གྱི་བདེན་པ་ཉམས་སུ་ལེན་དགོས་པ་རེད། ལམ་བསྒོམ་པར་བྱ་ཟེར། འོ་དེ་བདེན་པ་བཞིའི་རྣམ་གཞག་ཆོས་ཀྱི་འཁོར་ལོ་དང་པོའི་ནང་ལ། སངས་རྒྱས་ཆོས་ཀྱི་ཕུང་པོ་84་ལུང་ཐམས་ཅད་ཀྱི་དོན་གྱི་སྙིང་པོར་གྱུར་པ། ཀུན་འབྱུང་འཁོར་བའི་འཇུག་རིམ་དང་རྣམ་བྱང་ཐར་པའི་འཇུག་ངོགས་གཉིས་ཆ་ལ་དེབ་གཅིག་ལ་གསུངས་རྗེས། ད་སངས་རྒྱས་ཀྱི་ཆོས་ཀྱི་རྣམ་གཞག་ཡོངས་རྫོགས་པ་ཞིག་བསྟན་དགོས་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་རྫོགས་པ་ཞིག་བསྟན་དགོས་པ་རེད། འོ་དེ་འདྲ་ཡིན་ཙང་། ཚེ་འདིའི་རྣམ་ཤེས་དུབ་པའི་ངེས་འབྱུང་གི་རྗེས་ལ་ཡང་། སྡུག་བསྔལ་གསུམ་དང་དྲུག་ལ་སོགས་པ་བསམ་ནས་ཕྱི་མའི་རྣམ་ཤེས་དུབ་པར་བྱེད་ཡ་བྱེད། ཕྱི་མའི་རྣམ་ཤེས་དུབ་པའི་ངེས་འབྱུང་གི་བསམ་པ་ཅིག་རྒྱུད་ལ་སྐྱེས་སོང་ན། ད་དེ་འདྲ་བའི་ངེས་འབྱུང་གི་བསམ་པ་དེ་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཐར་འདོད་ཀྱི་བློ་ཡིན་པ་ཙམ་དུ་མ་ཟད། སེམས་ཅན་གཞན་ལ་ཕར་སྤོས་ནས་བལྟས་པའི་སྐབས་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པ་ཡིན་ཙང་། དེ་ཚོ་ཚང་མ་ལ་སྡུག་བསྔལ་ལས་སྒྲོལ་བའི་ཐབས་ཅིག་ངེས་པར་དུ་བྱེད་དགོས་པ་འདུག་སྙམ་པའི་བློ་ཅིག་ད་རང་བཞིན་གྱིས་ཡོང་ཡ་ཅིག་རེད། ད་དེ་ལ་ཡང་བློ་སྦྱངས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། མན་ངག་རྒྱུ་འབྲས་བདུན་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་བཏང་སྙོམས་པའི་བློ་སྔོན་ལ་སྐྱེས། བཏང་སྙོམས་ཀྱི་རྗེས་སུ་མར་ཤེས་ཀྱི་བློ་ལ་སྦྱངས། སྐྱེ་འཆི་འཕོས་པའི་ངོ་མ་ཤེས་པ་མ་གཏོགས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གྲངས་མེད་པའི་སྐྱེ་བ་བླངས་པ་ཡིན་ཙང་། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་མེད་བསམ་པ། མ་མ་བྱས་པ་མེད་པ་དང་ཕ་མ་བྱས་པ་མེད་པ་དང་གཉེན་དང་ཉེ་དུ་ལ་སོགས་མ་བྱས་པ་མེད་པ་ཡིན་ཙང་། སེམས་ཅན་རང་ལ་ཉེ་བའི་སེམས་ཀྱི་འདུ་ཤེས་སྐྱེ། དེ་དག་གི་སྐབས་སུ་ཇི་ཙམ་དྲིན་གྱིས་བསྐྱངས་ཡོད་པ། མ་དང་གཉེན་བྱས་པའི་སྐབས་སུ་དྲིན་བསྐྱངས་པ་དུ་མ་ཟད་པའི། མ་དང་གཉེན་མ་བྱས་པའི་སྐབས་སུ་ཡང་དྲིན་གྱིས་བསྐྱངས་པ། དྲིན་དྲན་འཆི་བའི་ཚུལ་ལ་སོགས་བསམ་ནས། ད་དེ་འདྲའི་དྲིན་ཆེ་བ་ཡིན་ཙང་དེ་དྲིན་གཟོ་དགོས་ཡ་དང་། དྲིན་གཟོ་བའི་ཚུལ་དེ་ཡང་། གནས་སྐབས་ཀྱི་བདེ་བ་སྦྱིན་པ་ཙམ་གྱིས་མི་ཆོག་པར་མཐར་ཐུག་གི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་དགོས་ཡིན་པ། སྡུག་བསྔལ་ལས་གཏན་དུ་གྲོལ་བའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་དགོས་ཡིན་པ་ཤེས་པར་བྱས་ནས། དེའི་ཚུལ་ལ་བྱས་ནས། ད་དེའི་རྗེས་སྙིང་རྗེ་བྱེད། དེ་ལྟ་བུའི་སྙིང་རྗེ་དེ་ཡིས། དེ་ནས་ ལྷག་བསམ་དང་བྱང་ཆུབ་སེམས་དྲངས་པ་ལ་བརྟེན་ནས་ཐེག་པ་ཆེན་པོའི་སེམས་བསྐྱེད་པའི་ཚུལ་གཅིག་དང་། བྱང་ཆུབ་སེམས་དཔའི་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། བཏང་སྙོམས་ཀྱི་རྗེས་ལ་བདག་གཞན་མཉམ་པ་དང་། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བའི་ཚུལ། འོ་དེ་བྱས་བསམ་པ་ལ་བརྟེན་ནས་བདག་གཞན་མཉམ་བརྗེའི་ཉམས་ལེན་ལ་བརྟེན་བྱང་ཆུབ་སེམས་བསྐྱེད་པ། གང་ལྟར། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེའི་བསམ་པ་ཅིག་རང་གི་རྒྱུད་ལ་སྐྱེས་པའི་སྐབས་སུ། སྡུག་བསྔལ་དེ་ལས་བསྒྲལ་བའི་ཐབས་ཅིག་བྱེད་དགོས་ཡོད་པ་དེ་རང་བཞིན་གྱིས་ད་འགྲོ་སྟངས་རེད་པ་ཅིག་རེད། ད་སྡུག་བསྔལ་སྒྲོལ་བའི་ཐབས་དེ་སུས་བྱེད་ཀྱི་རེད་ཟེར་ན། ང་རང་གིས་བྱེད་དགོས་འདུག་སྙམ་པའི་ལྷག་བསམ་གྱི་བློ་དེ་སྐྱེ་དགོས་པ་རེད། ད་རང་གིས་བྱེད་པ་ལ་ཡང་གཞན་དོན་སྒྲུབ་པའི་ཡན་ལག་ཏུ་བྱང་ཆུབ་ཀྱི་གོ་འཕང་འདི། སངས་རྒྱས་ཀྱི་གོ་འཕང་འདི་གཞན་དོན་སྒྲུབ་པའི་ཡན་ལག་ཏུ་རེད་མ་གཏོགས། དེ་རང་གི་དོན་གྱི་གལ་མ་རེད། སྤྱིར་བཏང་དོན་གཉིས་མཐར་ཕྱིན་པ་ཟེར་གྱི་ཡོད་རེད་དེ། གཙོ་བོ་དེ་གཞན་དོན་སྒྲུབ་པའི་ཡན་ལག་སངས་རྒྱས་གོ་འཕང་དོན་དུ་གཉེར་བ་དེ་རེད། འོ་དེ་འདྲ་བའི་སངས་རྒྱས་གོ་འཕང་དོན་དུ་གཉེར་བའི་བློ་གཅིག་ངེས་པར་དུ་སྐྱེ་ཐུབ་པ་ཡིན་ན། དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡང་། རགས་པ་ཙམ་གྱི་བློ་ཡི་རིམ་པའི་ནང་ལ་ད་བང་བསྒྲིགས་ནས་འགྲོ་ཡ་རབ་ཅིག་རེད། ད་ད་ལྟ་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། རིམ་པ་དེ་འདྲའི་གཅིག་གི་ཐོག་ནས་ང་ཚོ་འདིར་ཉི་མ་ཁ་ཤས་ཅིག་ཆོས་འཆད་ཉན་བྱེད་ཡག་གི་གོ་སྐབས་འདི་ལ་དེའི་རིང་ལ་ཡ་ཆོས་ཉན་པའི་ཀུན་སློང་དེ་ག་འདྲ་ཞིག་དགོས་ཡོད་རེད། ཆོས་ཉན་པའི་ཀུན་སློང་རྣམ་པར་དག་པ་ཞིག་མེད་པ་ཡིན་ན། ཉན་རྒྱུ་དེ་ཆོས་ཅིག་ཉན། བསྡད་ས་ཡང་ཆོས་གྲལ་ལ་བསྡད་པ་ཡིན་ན་ཡང་། ཀུན་སློང་རང་དོན་ཡིད་བྱེད་ཀྱི་བློ་དང་། འདི་སྣང་དོན་གཉེར་གྱི་བློས་བསླད་པ་ཡིན་ན། འདི་སྣང་དོན་གཉེར་གྱི་བློས་བསླད་པ་ཡིན་ན། ཆོས་ཉན་པ་དེ་ཆོས་སུ་མ་འགྲོ་བ་བྱེད། རང་དོན་དོན་གཉེར་གྱི་བློས་བསླད་པ་ཡིན་ན། ཆོས་ཉན་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་ན་ཡང་། ཉན་པའི་བྱ་བ་དེ་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཉམས་ལེན་གྱི་ནང་ལ་མ་ཚུད་པ་བྱེད། དེ་འདྲའི་འགྲོ་ཡ་ཡིན་དུས་སྐབས་ལ་ཡ། ངེས་པར་དུ་ཉི་མ་རེ་རེ་བཞིན་དུ་ཆུ་ཚོད་ཁ་ཤས་རེ་བེད་སྤྱོད་བཏང་ནས་ཆོས་ཉན་པའི་བྱ་བ་དེ། ཆོས་ཉན་པའི་སྣོད་དུ་རུང་བ་ཅིག་དང་ཉན་གོ་ཆོད་པ་ཅིག་མ་བྱུང་བ་ཡིན་ན། དེ་ད་ག་ཅིག་གི་གནས་སྐབས་ཅིག་གི་རིང་ལ་ཡང་གུ་ཡངས་བཏང་བའི་བཟོ་འདྲ་ཅིག་དང་ལྟད་མོ་བལྟས་པའི་བཟོ་འདྲ་ཅིག་བྱས་པ་ཡིན་ན། བཤད་མཁན་དང་ཉན་མཁན་གཉིས་ཆ་ལ་དོན་དག་གང་ཡང་མ་བྱུང་བ་རེད། དེ་ཡིན་ཙང་ཆོས་ཉན་པའི་སྔོན་ལ། ཆོས་ཉན་པའི་སྣོད་དུ་རུང་བར་བྱེད་པའི་ཀུན་སློང་དེ་ངེས་པར་དུ་ཚད་ལྡན་པ་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད་རེད། ཀུན་སློང་ཚད་དང་ལྡན་པ་ཡོང་ཡག་གི་ཚད་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་འཆད་ཉན་བྱེད་ཡག་གི་ཆོས་དེ་སྤྱིར་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བ་ཡོད་པའི་ཆོས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ཆོས་ཉན་པའི་ཀུན་སློང་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཉན་གྱི་ཡིན་སྙམ་པའི་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཙམ་དུ་མ་ཟད་པའི། མྱུར་ལམ་རྡོ་རྗེ་ཐེག་པ་དང་འབྲེལ་བ་ཡིན་ཙང་ཁྱད་པར་གྱི་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་དེ་ཡང་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་སོགས་པའི་དུས་རྒྱུན་རིང་པོ་སྒུག་མི་དགོས་པར་སེམས་སྡུག་བསྔལ་གྱིས་མནར་བ་མི་བཟོད་པ་ཡིན་ཙང་། སྐྱེ་བ་16་ཚུན་ཆད། དེ་ལས་ཀྱང་མྱུར་བ་ཚེ་གཅིག་ལུས་གཅིག་དེ་ནས་ལོ་གསུམ་ཕྱོགས་གསུམ་ཙམ་ལ་ཡང་སངས་རྒྱས་གོ་འཕང་སྒྲུབ་པའི་ལམ། ད་ལྟ་ཡང་རྣམ་འདྲེན་བཞི་པའི་གསང་སྔགས་ཀྱི་བསྟན་པའི་ནང་ལ་རྒྱུན་མ་ཉམས་པ་བྱས་གནས་དང་གནས་བཞིན་པ་ཡིན་ཙང་། དེ་འདྲ་བའི་ཆོས་ཅིག་ཉན་དགོས་ཡོད་པ་ཡིན་ཙང་། སེམས་ཀྱི་ཁྱད་པར་བ། སྔགས་ཀྱི་ལམ་ལ་བརྟེན་ནས་མྱུར་བ་ཉིད་དུ་སངས་རྒྱས་གོ་འཕང་སྒྲུབ་པའི་ཆེད་དུ་ཟབ་གསང་རྡོ་རྗེ་ཐེག་པའི་ཆོས་ཉན་གྱི་ཡིན་སྙམ་པའི་ཁྱད་པར་གྱི་སེམས་དང་ལྡན་པའི་སྒོ་ནས་ཉན་དགོས་ཡ་ཅིག་འདུག་སེ་ཡིན་པ་རེད། བྱས་ཙང་ད་ནམ་རྒྱུན་ག་དུས་ཡིན་ནའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད། སྤྱོད་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསན་པར་ཞུ་ཟེར་ད་ཚིག་བསྡུས་བསྡུས་ཅིག་ལབ་ཀྱི་ཡོད་རེད་དེ། ཀུན་སློང་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པ་ཡིན་ན། ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་མི་རུང་བ་ཆགས་འགྲོ་གི་རེད། ཁྱད་པར་སེམས་བསྐྱེད་ཀྱི་རྩིས་མ་ཟིན་པ་ཡིན་ན། ཟབ་གསང་རྡོ་རྗེ་ཐེག་པའི་ཆོས་ཉན་པའི་སྣོད་དུ་མི་རུང་བ་ཆགས་འགྲོ་གི་རེད། ངེས་འབྱུང་གི་འཁོར་བ་ལས་ཐར་འདོད་ངེས་འབྱུང་གི་བསམ་པ་ཅིག་མེད་པ་ཡིན་ན། དེ་ནས་ཐར་པའི་ལམ་སྟོན་པའི་ཐེག་པ་ཐུན་མོང་བའི་ཆོས་ཉན་པའི་སྣོད་དུ་ཡང་མི་རུང་བ་རེད། ཚེ་འདི་སྣང་གི་མངོན་འདོད་ལ་བརྟེན་ནས་ཆོས་ཉན་པ་ཡིན་ན། ད་ཆོས་ཉན་པའི་ཀུན་སློང་གི་མཚན་ཉིད་མ་ཚང་བ་རེད། དེ་ཡིན་དུས་ག་ལ་ཆོས་ཉན་པའི་སྣོད་དུ་མི་རུང་བ་རེད། སྣོད་དུ་མི་རུང་བ་ལ་ཆོས་བསྟན་པ་ཡིན་ན། ཆོས་ཉན་མཁན་དང་ཆོས་བཤད་མཁན་གཉིས་ཆ་ལོ་ལ་ཡང་ཉེས་པ་ཡོང་ཡ་ཅིག་མ་གཏོགས་འགལ་མེད་པ་རེད། དེ་ཡིན་དུས་ག་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཤར་སྒོམ་རྡོ་རུས་བྱས་པའི་ཐོག་ནས་མ་མཐའ་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་ཐོབ་དགོས་འདུག་དེ་ཐོབ་པར་བྱ་བའི་ཆེད་དུ་ཆོས་ཟབ་མོ་ཅིག་ཉམས་སུ་ལེན་དགོས་འདུག་འོ་དེ་འདྲ་བའི་ཆོས་ཟབ་མོ་ཉམས་སུ་ལེན་པའི་ཆེད་དུ་ངས་ད་རེས་ཆོས་ཉན་གྱི་ཡིན་སྙམ་པའི་ཀུན་སློང་དེ་འདྲས་ཅིག་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ཀུན་སློང་སྤྱི་དང་བཤད་པའི་སྐབས་ལ་ཡང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ནས། ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ནས་རྒྱུན་ལྡན་གྱི་ཆ་རྐྱེན་གྱི་གསུང་བའི་སྲོལ་རེ་བ་དེ་རེད། སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། སྣོད་ཁ་སྦུབ་པ་ལྟ་བུ་དང་། སྣོད་དྲི་མ་ཅན་ལྟ་བུ་དང་། སྣོད་ཞབས་རྡོལ་བ་ལྟ་བུ་ཟེར། ད་དེ་ཡོངས་གྲགས་ཡིན་ཙང་ཕལ་ཆེར་མ་ཤེས་མཁན་ཡོད་འདུག་པ་མ་རེད། ཡིན་ན་ཡང་དྲན་གསོ་གཏང་གི་ཡོད། སྣོད་ཁ་སྦུབ་པ་ལྟ་བུ་ཟེར་ཡ་དེ། ཆོས་ལ་དོན་གཉེར་མེད་པ་དང་། ཉན་པའི་སྐབས་ལ་བློ་མ་གཏད་པ་དེ་འདྲ་བྱས་པ་ཡིན་ན་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་ཟེར། སྣོད་ཞེས་པ་དེ་ཆུ་ལ་སོགས་བླུག་ཡག་གི་སྣོད་ཆས་ལ་ཟེར་བ་རེད་བ། དེ་འདྲའི་གི་སྣོད་ཆས་ཅིག་ཁ་ཡར་མ་བསྟན་པ་བྱས་ནས་ཁ་སྦུབ་ལོག་ནས་བཞག་ཡོད་ན། ཁ་སྦུབ་ལོག་པའི་རྒྱབ་ལོགས་ནས་ཆུ་བླུགས་པ་ཡིན་ནའི་ནང་ལོགས་ལ་ཐིགས་པ་བྱས་འགྲོ་གི་མ་རེད་ལ་བསྡད་ཀྱི་མ་རེད་བ། དེ་ཡིན་ཙང་ཆོས་གྲལ་ནང་ལ་བསྡད་པ་ཡིན་ནའི་མར་བྲོས་ཡོང་དུས་སྐབས་ལ་ག་རེ་གསུངས་སོང་ཟེར་ལབ་པ་ཡིན་ན་ཅི་ཡང་བཤད་རྒྱུ་མེད་པ། གལ་སྲིད་ཚིག་ཁ་ཤས་བཤད་རྒྱུ་ཡོད་པ་ཡིན་ན་ཡང་། དོན་བློ་ལ་མ་ངེས་པ། རང་གི་རྒྱུད་ལ་འབྱོར་བ་རུ་ཕྱིན་ནས་མ་ཕྱིན་པ་དེ་བྱས་པ་ཡིན་ན། ཆོས་གྲལ་ལ་བསྡད་པ་ལས་དེ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་མ་འབྲེལ་བ་རེད། དེ་ཡིན་ཙང་། ཆོས་ཉན་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། མགོ་ནས་གཞུག་བར་དུ་ཡག་པོ་བྱས་ནས། སེམས་གཏད་ནས། ག་རེ་ལབ་སོང་ག་གསུངས་སོང་ས་བཅད་ག་རེ་རེད་དེ་ཚོ་གང་ལ་བང་འགྲིག་པོ་བྱས་ནས་ཉན་དགོས་ཡ་དེ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་བྲལ་བའི་ཉན་སྟངས་དེ་རེད། ད་སྣོད་ཁ་སྦུབ་པ་མ་ཡིན་པ་ཡིན་ན་ཡང་སྣོད་ཡར་དྲང་པོ་བྱས་ནས་བཞག་ཡོད་པ་ཡིན་ན་ཡང་། སྣོད་ཀྱི་ནང་ལ་མི་གཙང་བའི་རྫས་ལ་སོགས་པ་འགོས་ནས་དྲི་མ་ཅན་ཅིག་ཡིན་པ་ཡིན་ན། དེ་ནང་ལ་ཇ་དང་ཆུ་ལ་སོགས་པ་ཤིང་ཏོག་ཁུ་བ་ལ་སོགས་པ་ག་རེ་བླུགས་པ་ཡིན་ན་ཡང་བཙོག་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ག་ལ་སྣོད་གཙང་མ་ཅིག་མེད་པ་ཡིན་ན་སྣོད་བཙོག་པའི་ནང་ལ་གང་བླུགས་པ་དེ་འཕྲོ་བརླག་འགྲོ་ཡ་ཡིན་ཙང་ཆུད་ཟོས་འགྲོ་ཡ་ཡིན་ཙང་། སྣོད་དྲི་མ་ཅན་ལྟ་བུའི་སྐྱོན་དེ་སྤང་དགོས་རེད། སྐབས་འདིར་སྣོད་དྲི་མ་ཅན་ཟེར་ད་ནི་ངས་གོང་དུ་ཞུས་པ་ནང་བཞིན། རང་དོན་ཡིད་བྱེད་ཀྱི་བློ། ཚེ་འདིའི་དོན་གཉེར་གྱི་བློ། འོ་ད་ག་ནང་བཞིན། རང་ཉིད་གཅིག་པུ་ཐར་པ་ཐོབ་པ་ཙམ་གྱི་བློ་དེ་བཅས་གང་ག་ལོ། སྐབས་འདིར་ཐེག་པ་ཆེན་པོའི་ཆོས་བཤད་པའི་སྐབས་ལ་སྣོད་དྲི་མ་ཅན་དུ་འགྱུར་བ་རེད། ཚེ་འདིའི་བདེ་པོ་སྐྱིད་པོ་ཡོང་ཡ་དང་། ལྟོ་གོས་གཏམ་དུ་ལོང་ཡ་ལ་སོགས་པ་དེ་འདྲའི་གི་ཆེད་དུ་ཆོས་ཉན་པ་ཡིན་ན། ད་འདི་སྣང་གི་སྣང་ཞེན་མ་དོར་བ་ཡིན་ཙང་། ཉན་པའི་བྱ་བ་དེ་ཆོས་སུ་མ་སོང་བ་རེད། རང་དོན་ཡིད་བྱེད་ཙམ་གྱིས་རང་ཉིད་ཐར་པ་ཐོབ་པ་ཙམ་གྱིས་བྱས་པ་ཡིན་ན། བཀའ་གདམས་པའི་དགེ་བཤེས་ཚོས་ཆ་རྐྱེན་གསུང་ཡ་དེ་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཟེར་ནས་གསུངས་པ་ནང་བཞིན། གང་ཟག་ཉན་པ་པོ་དང་འཆད་པ་པོ་དེ་ཐེག་པ་ཆེན་པོའི་གྲལ་ལ་མ་ཚུད་པ་ཅིག་ཡིན་པ་ཡིན་ན། བཤད་ཡག་གི་ཆོས་དེ་ཐེག་པ་ཆེན་པོ་དང་སྔགས་ཀྱི་ཆོས་ཡིན་པ་ཡིན་ན་དེ་མི་འགྲིག་པ་རེད། དེ་ཡིན་ཙང་སྣོད་དྲི་མ་ཅན་ལྟ་བུའི་སྐྱོན་ང་ཚོ་དེ་རེད། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་ཟེར་ཡ་དེ། སྣོད་ཁ་སྦུབ་པ་ཡང་མ་ཡིན་པ་བྱས། དྲི་མ་ཅན་ཡང་མ་ཡིན་པ་བྱས། ཡིན་ན་ཡང་དྲན་པ་དང་ཤེས་བཞིན་གྱིས་མ་ཟིན་པའི་དབང་གིས་ལམ་སང་ལམ་སང་བརྗེད་འགྲོ་ཡ། ཆོས་ཐུན་མར་གྲོལ་ཚར་ནས་གང་ག་བརྗེད། ཆོས་ཐུན་ནང་བསྡད་པའི་སྐབས་ལ་ཡང་རེ་ཙམ་རེ་ཙམ་རེ་ཕྱིན་པ་ཡིན་ན་ཡང་གྲོལ་ནས་འདུག་ག་ལ་བརྗེད་ལོང་ཡོང་རྒྱུ་མེད་པ་དེ་ལ་ཡང་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་ཟེར། འོ་དེ་འདྲ་བའི་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སོགས་ཀྱིས་སྤངས་ནས་སྣོད་སྐྱོན་གསུམ་སྤངས་པ་བྱས། དེ་ནས་རང་ལ་ནད་པ་ལྟ་བུའི་འདུ་ཤེས། བླ་མ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ནད་དེ་ཉམས་སུ་བླང་བ་ལ་ནད་གསོས་པའི་འདུ་ཤེས། དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས། མཐུན་རྐྱེན་འདུ་ཤེས་དྲུག་ཟེར་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་གསན་ཐུབ་པ་ཡིན་ན། དེ་ནས་ཆོས་ཉན་པའི་སྣོད་དུ་རུང་བ་དང་། ཆོས་ཉན་པའི་བྱ་བ་དེ་དོན་དང་ལྡན་པ་ཞིག་ཡོང་ཡག་གི་རེ་བ་ཡོད་པ་ཅིག་འདུག་སེ་རེད། དེ་འདྲ་ཡིན་ཙང་། ད་རེས་ཉི་མ་དང་པོ་ཡིན་ཙང་ཚང་མས་ཐོག་མ་ད་ག་ཚོད་ཅིག་ཆོས་ཅིག་བཤད་ཀྱི་འདུག་ཟེར་སྐབས་ལ་མི་གང་ག་འགྲོ་གི་ཡོད་པ་ཡིན་ཙང་། བརྟག་དཔྱད་རོགས་གས་མ་བྱས་པའི་བྱས་ནས་སླེབས་བསྡད་པ་ཅིག་རེད་འདུག་གས། ཀུན་སློང་བྱེ་བྲག་པ་ཅིག་གི་དབང་གིས་སླེབས་པ་ཅིག་རེད་འདུག་གས། བརྟག་དཔྱད་བཏང་པ་ཡིན་ན། ད་ག་ཚོད་འཆམ་འཆམ་གྱི་ཟེར་བ་སླེབས་པ་ཡིན་ན་ནི། དོན་མེད་པ་རེད། ད་ཆོས་དོན་དུ་གཉེར་ནས་སླེབས་པ་ཡིན་ན་དོན་དུ་གཉེར་བའི་ཚུལ་དེ། ཚེ་འདི་སྣང་དོན་གཉེར་གྱི་བློས་བསྐུལ་བ་ཅིག་རེད་འདུག་གས། ཕྱི་མ་ཙམ་དོན་གཉེར་གྱི་བློས་བསྐུལ་བ་ཅིག་རེད་འདུག་གས། འཁོར་བ་ལས་གྲོལ་བའི་ཐར་པ་ཙམ་དོན་དུ་གཉེར་བའི་བློ་ཞིག་བསྐུལ་བ་ཅིག་རེད་འདུག་གས། སེམས་ཅན་གྱི་དོན་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་གཉེར་བའི་བློས་བསྐུལ་བ་ཅིག་རེད་འདུག་གས། དེ་ཞུ་དག་བཏང་བྱས། ད་དང་པོ་གསུམ་པོ་དེ། དང་པོ་གཉིས་པོ་དེ་རེད་དེ་ཡོད་ན། དེ་ཡིས་ད་ཀུན་སློང་དེ་བཅོས་དགོས་རེད། ཀུན་སློང་བཅོས་ཟེར་དུས་སྐབས་ལ་ལམ་སང་དེ་ལ་བཟོ་བཅོས་བཏང་ནས། ད་ངས་ཆོས་ཉན་ཡག་དེ་རང་དོན་ཡིད་བྱེད་ཀྱི་བློས་ཀུན་ནས་བསླངས་འདུག་དེ་ད་དེ་རང་དོན་ཡིད་བྱེད་ཀྱི་བློ་དེ་ད་ལྟ་རང་བཞག་གི་ཡིན། སེམས་ཅན་གྱི་དོན་དུ་གཞན་དོན་ཡིད་བྱེད་ཀྱི་བློ་ཁོ་ནའི་ངང་ནས་ཆོས་ཉན་གྱི་ཡིན། ངས་ཆོས་ཉན་པའི་ཀུན་སློང་གི་རིམ་པ་དེ་བཟོ་བཅོས་གཏང་གི་ཡིན་བསམ་པའི་བསམ་བློ་གཅིག་གི་ཐོག་ནས་ཨ་ནི་བཟོ་བཅོས་བཏང་པ་ཡིན་ན། ཨ་ད་དེ་ནས་ཆོས་ཉན་པའི་སྣོད་དུ་རུང་བ་ཆོས་ར་རང་གི་ཐོག་ནས་ཆགས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་ག་ལ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཟེར། རང་གི་ཀུན་སློང་ག་རེ་ཡིན་པ་དེ་རང་ལ་ལྐོག་ཏུ་མ་གྱུར་པ་རེད་བ། སྙིགས་མའི་དུས་ལ་ཡང་སེམས་ཅན་མང་ཆེ་བ་ཅིག་ལ་ཀུན་སློང་སྐྱོན་ཡོད་པ་གང་ཡང་མེད་པ་ཡིན་ན་ཡང་། གཞན་དོན་དོན་དུ་གཉེར་བའི་ཀུན་སློང་ཚད་དང་ལྡན་པ་ཡོང་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། རྒྱུན་དུ་ལམ་གྱི་རིམ་པ་ལ་བློ་སྦྱོང་མཁན་གྱི་གང་ཟག་ཅིག་མིན་པ་ཡིན་ན། རྒྱུན་དུ་ལམ་གྱི་རིམ་པ་ལ་བློ་སྦྱོང་མཁན་གང་ཟག་མིན་པ་གང་ཞིག་ལ་ཡ། གློ་བུར་གྱི་རྐྱེན་ཅིག་དང་འཕྲད་ནས་ཆོས་ཉན་ག་ཡོང་པ་དེ་འདྲའི་ཡོང་སྲིད་པ་རེད། དེ་ཚོ་ཡིན་ན་རང་གི་ཀུན་སློང་ལ་བརྟགས་ནས་ཆོས་ཉན་པའི་ཀུན་སློང་འདི་ཚད་ལྡན་པ་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད། དེ་ད་ག་ནང་བཞིན་དྲན་པ་དང་ཤེས་བཞིན་ཟེར་ཡ་དེ་ཆོས་ཉན་པའི་གནས་སྐབས་ཙམ་མ་ཡིན་པའི་དུས་རྒྱུན་དུ་དགོས་ཡ་ཅིག་རེད། དྲན་པ་ཞེས་པ་དེ། རང་ལ་རང་གིས་སོ་བརྒྱབ་ནས་ལྟ་རྟོག་བྱས་ནས་བསམ་བློའི་ནང་ལ་ཡང་རྣམ་རྟོག་གི་རིམ་པ་སྣ་ཚོགས་པ་ཅིག་ག་དུས་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། རྣམ་རྟོག་གི་རིམ་པ་དེ་ཚོའི་ནང་ལ་མི་དགེ་བའི་རྣམ་རྟོག་མང་ཆེ་བ་ཡོང་གི་རེད། དགེ་བའི་རྣམ་རྟོག་ཡང་ཡོང་སྲིད་པ་ཅིག་རེད། ད་མི་དགེ་བའི་རྣམ་རྟོག་བྱུང་པ་ཡིན་ན་མི་དགེ་བའི་རྣམ་རྟོག་བྱུང་རིམ་བཞིན་ནས། དེ་ཕར་བཀག་ཡག་གི་ཐབས་ཤེས་བྱས་ནས་མི་དགེ་བའི་རྣམ་རྟོག་ཉུང་རུ་གཏོང་ཡག་གི་ཐབས་ཤེས་བྱེད་ཡག་དང་། དགེ་བའི་རྣམ་རྟོག་ཡོང་གི་ཡོད་ན་དགེ་བའི་རྣམ་རྟོག་དེ་སྲུང་སྐྱོབ་བྱས་ནས་དེ་ཡར་རྒྱས་གཏང་ཡག་གི་ཐབས་ཤེས་བྱེད། ཡང་ནས་ཡང་དུ་ཡོང་ཡག་གི་ཐབས་ཤེས་བྱེད། འདུག་ཟེར་ནས་ག་ལེ་ག་ལེ་རང་གི་བློ་དེ་མི་དགེ་བའི་ཕྱོགས་ལས་གྲོལ་ནས་དགེ་བའི་ཕྱོགས་ལ་ག་ཚོད་ཐུབ་ཐུབ་འགྲོ་ཐུབ་ཡག་བཟོ་ཡག་དེ། དྲན་པ་ཞེས་པ་རང་གི་བློ་ལ་རང་གི་ཚོར་སྣང་ཤུགས་ཆེན་པོ་ཡོང་ཐུབ་ཡག་གི་བསམ་ཚུལ་གཅིག་དང་། ཤེས་བཞིན་ཞེས་པ་གང་རྣམ་རྟོག་བློ་ལ་སྐྱེས་པ་དེ་ངོ་ཤེས་པ་བྱས་ནས་ལམ་སང་དེ་ལ་བཟོ་བཅོས་བཏང་ཐུབ་ཡག་གི་བློའི་ཐ་སྙད་ཀྱི་བློའི་ད་ཟུར་གཅིག་དེ་བྱེད་ཐུབ་པ་ཡིན་ན། རྒྱུན་ལྡན་དུ་དྲན་དང་ཤེས་བཞིན་བསྟེན་ཟེར་ཡ་དེ་ག་དུས་ཡིན་ནའི་སྤྱོད་ལམ་ཐམས་ཅད་ལ་དགོས་ཡ་ཅིག་རེད། དེ་བྱུང་པ་ཡིན་ན་མི་ཚེའི་ནང་ལ་མི་དགེའི་བྱ་བ་ལས་ལྡོག་ཡ་དང་། མི་དགེའི་བློ་ལས་ལྡོག་ཡ་དང་། དགེ་བའི་བློ་ཡི་ཕྱོགས་སུ་དྲང་ཡ་དང་། དགེ་བའི་བྱ་བ་ལ་བརྩོན་ཡ་གི་ཆེད་དུ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཆོས་ཉན་པའི་ཐོག་མ་དེ་ལ། ངས་ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་ནས་ཉན་གྱི་ཡིན་བསམ། བྱང་ཆུབ་སེམས་བཅོས་མ་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་སྐར་མ་ཁ་ཤས་ཀྱི་ནང་ལ་བློ་ལ་བསྐྲུན་ཡ་ཁག་པོ་རེད། ཡིན་ནའི་བྱང་ཆུབ་སེམས་བཅོས་མ་ཟེར་ཡ་དེ་བླ་མས་ངོ་སྤྲད་པའི་སྐབས་ལ། སེམས་ཅན་ཐམས་ཅད་རང་གི་དྲིན་ཆེན་པོ་ཡིན་ཙང་སེམས་ཅན་གྱི་དྲིན་གཟོ་དགོས་ཀྱི་ཡོད་རེད་བསམ་པ་རེད་ཅེས། སེམས་ཅན་གྱི་དྲིན་གཟོ་བ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན་སེམས་ཅན་དོན་བྱེད་ཐུབ་ཀྱི་མ་རེད་བསམ་པ་རེད་ཅེས། སེམས་ཅན་གྱི་དོན་བྱེད་དགོས་ཀྱི་ཡོད་པ་དང་སེམས་ཅན་དོན་བྱེད་པ་ལ་ཡང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་པ་དེ་བློ་ལ་སྣང་བ་ར་བ་ཅིག་འདུ་ཤེས་ར་བ་ཤར་སོང་ན། ཨ་ནི་སེམས་ཅན་གྱི་དོན་སངས་རྒྱས་གོ་འཕང་དེ་ངས་ལུས་རྟེན་བཟང་པོ་འདིའི་ཐོག་ནས་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ཐབས་ཤེས་བྱེད་པ་ལ་ཡང་ཐོག་མ་ཉམས་སུ་བླང་བྱ་གི་ཆོས་དཔེ་ཆ་ཀློག་བླ་མའི་རྩ་ནས་ཉན། གཞན་རྩ་ནས་སྐད་ཆ་དྲིས་བྱས་ཐོས་པའི་སྒོ་ནས་ཤེས་པ་བྱེད་དགོས་པ་ཅིག་རེད། དེ་འདྲ་ཡིན་ཙང་སེམས་ཅན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་ཆོས་ཟབ་མོ་ཅིག་དེ་ཡི་ལམ་དུ་གྱུར་པའི་ཆོས་ཟབ་མོ་ཅིག་ཉན་གྱི་ཡིན་བསམ་པའི་ཀུན་སློང་རང་ཤུགས་ཀྱིས་སྐྱེས་པ་མ་ཡིན་པ་ཡིན་ན་ཡང་། རང་གི་བློ་ཡི་འཇུག་པས་འདུག་སེ་བང་བསྒྲིགས་པ་དེ་ལ་ཡང་བཅོས་མ་ཟེར་ལབ་པ་རེད། དེ་འདྲ་བའི་བྱང་ཆུབ་སེམས་བཅོས་མ་ཚུན་ཆད་གསལ་བཏབ་ནས་ཨ་ནི་ཆོས་ཉན་པ་ཡིན་ན། ཆོས་ཉན་པ་དེ་དོན་དང་ལྡན་པ་ཅིག་དང་། གལ་སྲིད་ཞེ་པོ་ཅིག་གིས་ཉམས་ལེན་མ་ཐུབ་པ་ཡིན་ན་ཡང་། ཉན་པའི་བྱ་བ་དེ་དགེ་བ་ལ་འགྲོ་ཡ་ཅིག་དང་ཆུད་ཟོས་མི་འགྲོ་ཡ་ཅིག་ཆགས་ཀྱི་རེད། ཉན་པའི་བྱ་བ་དེ་ལ་བརྟེན་ནས་བསམ་པའི་སྒྲོ་འདོགས་བཅད། སྒོམ་པའི་ཉམས་སུ་བླང་ཐུབ་པ་ཡིན་ན་ནི་ཨ་ནི་དེ་བས་ཀྱང་གི་ཕུན་སུམ་ཚོགས་པ་ཅིག་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་ད་ཆོས་ཉན་པའི་རྗེས་ལ་ཡང་བསམ་པའི་སྒྲོ་འདོགས་བཅད་ཡ་དང་སྒོམ་པའི་ཉམས་སུ་བླང་ཡ་ཡིན་པ་ཡང་བློའི་ནང་ལ་དམ་བཅའ་བརྟན་པོ་ཡོད་པ་ཅིག་གི་ཐོག་ནས་ཆོས་ཉན་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་རེད། དེ་བར་སུ་བྱེད་པ་སང་། ཨང་ད་འདུག་སེ་བྱས་ནས་གོང་ཞུས་པ་ནང་བཞིན་རེད། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས། བྱང་ཆུབ་སེམས་བཅོས་མ་ཚུན་ཆད་ཟིན་པ་བྱས་ནས་གསན་དགོས་པ་ཅིག་འདུག་སེ་ཡིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྙན་བརྒྱུད་ཀྱི་གདམས་པའི་རིམ་པའི་ནང་ལ། དབེན་ས་སྙན་བརྒྱུད་དང་སྲད་བརྒྱུད་ཟེར་བྱས་ནས་བརྒྱུད་པ་མི་འདྲ་བ་གཉིས་བྱུང་བ་རེད། དེའི་ནང་ནས་སྲད་བརྒྱུད་ཀྱི་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་དེའི་བཤད་ཁྲིད་མདོར་བསྡུས་ཙམ་ཅིག་འབུལ་བ་སྐབས་སུ་བབ་པ་ཡིན། དེ་ཡང་བཤད་ཁྲིད་འབུལ་ཡག་གི་གཞུང་དེ། རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོས་མཛད་པའི་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལས་བྱུང་བའི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དང་། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་། རྒྱལ་བ་བདུན་པས་མཛད་པའི་དངོས་གྲུབ་ཀུན་འབྱུང་གི་ཐོག་ནས་ཞུ་བ་ཅིག་འདུག་སེ་ཡིན་པ་རེད། ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་མཚན་དེ་ལ་ཡང་། རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད། རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་དམིགས་བརྩེ་མའི་གསོལ་འདེབས་དང་འབྲེལ་བའི་བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། འདུག་སེ་རེད། སྤྱིར་བཏང་། སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཐུན་མོང་བ་ཕར་ཕྱིན་ཐེག་པའི་ལམ་གྱི་རིམ་པ་དང་། ཐུན་མོང་མ་ཡིན་པ་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་གཉིས་ཡོད་པས། དེ་གཉིས་ཆ་ལོ། ད་གར་ཆོག་རེད། གང་ལྟར། སྔགས་དང་ཕར་ཕྱིན་ག་འདྲ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱིས་གསུངས་པའི་རིམ་པ་དང་མཐུན་པ་བྱས་ནས། ལམ་གྱི་གོ་རིམ་མ་འཁྲུགས་པ། རྐང་གྲངས་ཚང་བ། འོ་དེ་འདྲ་ཅིག་གི་ཐོག་ནས་ཉམས་ལེན་བྱེད་དགོས་ཅེས་བྱ་བ་རེད། བོད་ལ་ཐོག་མ་སངས་རྒྱས་ཀྱི་བསྟན་པ་དར་བའི་རྗེས་ལ་ཡང་། བསྟན་པ་སྔ་དར་གྱི་འཇིགས་པ་དེ་བྱས་ཏེ། བསྟན་པ་ཉམས་པའི་ཚུལ་དེ་མ་བྱུང་བར་དུ་བོད་ལ་སངས་རྒྱས་བསྟན་པ་རྣམ་པར་དག་པ་ཅིག་མཁན་སློབ་ཆོས་གསུམ་བཀའ་དྲིན་བརྟེན་ནས་ཚུགས་ཡོད་པ་ཅིག་བཤད་མ་དགོས་རེད། ཡིན་ན་ཡང་བསྟན་པ་སྔ་དར་ཟེར་གྱི་བར་ལ་ཡང་ལོ་བརྒྱ་ཕྲག་གཅིག་མ་ཟིན་ཙམ་རིང་ལ་ཡང་བསྟན་པ་ཆག་ཆུང་དུ་ཕྱིན་པ་ཡིན་ཙང་། སྔགས་ལ་བརྟེན་པ་དེ་ཚོས་འདུལ་བ་ལ་སྨད་ར་བཏང་ཡ་དང་། འདུལ་བ་ལ་བརྟེན་པ་དེ་ཚོས་སྔགས་ལ་སྨད་ར་བཏང་ཡ་ལ་སོགས་པ་དེ་འདྲའི་གི་མདོ་སྔགས་ཀྱི་ལམ་ཡོངས་སུ་རྫོགས་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་རིམ་པ་གཅིག་བྱུང་མ་ཐུབ་པའི་སྐབས་ལ་ཡང་། སྐབས་དེ་དུས་ཀྱི་མངའ་རིས་ཀྱི་ཆོས་རྒྱལ་གཙོ་བོར་གྱུར་པའི་བོད་ཀྱི་མཁས་པ་དང་འགོ་ཁྲིད་ཚོས་བསྟན་པ་ལ་དག་ཐེར་རྨད་དུ་བྱུང་བ་ཅིག་ཡོང་ཡག་གི་ཆེད་དུ། མི་དང་རྒྱུ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་ནས་རྒྱ་གར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་པ་རེད། རྒྱ་གར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས། རྒྱུན་རིང་པོ་བོད་ལ་བཞུགས། ལྷག་པར་དུ་བོད་ཀྱི་གང་ཟག་ཚོའི་བློ་དང་འཚམས་པའི་བྱང་ཆུབ་ལམ་གྱི་སྒྲོན་མ། འགྲེལ་པ་དང་བཅས་པ་ད་རང་འགྲེལ་འདི་ལ་དོགས་པ་སྐྱེ་བར་བརྟེན་ནས་རང་འགྲེལ་སུ་བཏགས་པ་ཡོད་རེད། འགྲེལ་པ་བཅས་པ་བརྩམས་ནས་བསྟན་པའི་དག་ཐེར་རྨད་དུ་བྱུང་མཛད་པ་ལ་བརྟེན་ནས། དྲི་མ་མེད་པའི་བསྟན་པ་ཡག་པོ་ཅིག་དར་ཐུབ་པ་བྱུང་བ་རེད། ད་དེའི་རྗེས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐབས་ལ་ཡང་། སྤྱིར་ཇོ་བོ་བཀའ་གདམས་པའི་བཞེད་སྲོལ་ཡོངས་སུ་རྫོགས་པ་དེ་འཇམ་མགོན་བླ་མ་ཙོང་ཁ་པས་དག་ཐེར་རྨད་དུ་བྱུང་བ་མཛད་ནས་གསུངས་པ་ཙམ་དུ་མ་ཟད་པའི། འཇམ་པའི་དབྱངས་ནས་ཐད་ཀར་ཉེ་བརྒྱུད་ཀྱི་ཚུལ་དུ་ཕེབས་པའི་སྙན་བརྒྱུད་ཀྱི་གདམས་པ་མང་པོ་ཅིག་ཙོང་ཁ་པའི་སྐབས་ལ་བྱུང་བ་རེད། སྤྱིར་ཟབ་མོ་དབུ་མའི་ལམ་གྱི་ལྟ་བའི་ཐོག་ལ་མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མ་ཐམས་ཅད་སེལ་བ་དང་ཆབས་ཅིག་ཏུ། ཁྱད་པར་དུ་ཡང་སྔགས་དང་འབྲེལ་བའི་ཡང་དག་པའི་ལྟ་བ་དེ། ཙོང་ཁ་པ་ཆེན་པོས་ཐོག་མར་ཐུགས་བསྐྱེད་པ་དང་མཐུན་པར་བོད་ལ་དག་ཐེར་ཞེ་པོ་ཅིག་མཛད་ནས་བསྟན་པའི་གནས་ཡར་རྒྱས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེའི་ནང་ལ་ད་ཐུན་མོང་མ་ཡིན་པའི་བྱང་ཆུབ་སྒྲུབ་པའི་མྱུར་ལམ་རྨད་དུ་བྱུང་བ་དེ། ཐོག་མར་འཇམ་པའི་དབྱངས་དང་རྗེ་རིན་པོ་ཆེའི་བར་ལ་ཡང་བླ་མ་དབང་བ་པའི་འབྲེལ་མཐུད་རང་མཛད་ནས་རྗེ་རིན་པོ་ཆེ་འབྲེལ་བ་ཞུ་ཡོད་པ་བྱས་ཏེ། བླ་མ་དབང་བ་ལ་ཞུ། བླ་མ་དབང་བ་པས་འཇམ་པའི་དབྱངས་ལ་ཞུ། དབང་བ་དང་འཇམ་པའི་དབྱངས་རྒྱུན་དུ་ཞལ་གཟིགས་ཡོད་པ་བྱས། རྡོ་རྗེ་མང་པོ་གནང་། ཨ་ནི་དེའི་རྗེས་ལ། ཙོང་ཁ་པ་ཆེན་པོ་ལ་ཡང་ཐད་ཀར་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་བའི་ཚུལ་བསྟན་པ་ནས་བཟུང་སྟེ། མི་དང་མི་མཐུན་པ་ནང་བཞིན་བྱས་ནས། འཇམ་དབྱངས་ཉེ་བརྒྱུད་ཀྱི་གདམས་པ་མང་པོ་ཞེ་ཅིག་གསན་པ་གནང་། ད་དེ་ཚོའི་ནང་ནས་སྡོམ་ར་བ་བརྒྱབ་ནས། དགེ་ལྡན་ཉེ་བརྒྱུད་ཟེར་ཡ་དང་དགེ་ལྡན་ ཉམས་མྱོང་སྙན་བརྒྱུད་ཟེར་ཡ་དང་། བྱིན་རླབས་སྙན་བརྒྱུད་ཟེར་ཡ་དེ་ནང་ལ་དོན་གཙོ་བོ་རང་ག་རེ་ཡོད་རེད་ཟེར་ན། ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་མྱུར་ལམ་མཐར་ཐུག་པ་དེ་ག་འདྲ་ཅིག་དགོས་རེད་ཟེར་བཀའ་འདྲི་ཞུ་བའི་སྐབས་ལ་ཡང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་ཟེར། ད་དེའི་ཚིག་གཉིས་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། གསུང་དུས་སྐབས་ལ་ཡང་། ལམ་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་ཡང་། བླ་མའི་རྣལ་འབྱོར་གྱི་འགོ་ཚུགས། བླ་མའི་རྣལ་འབྱོར་གྱི་གཞུང་བསྲང་། བླ་མའི་རྣལ་འབྱོར་གྱི་མཇུག་སྐྱོང་ནས། སྦྱོར་དངོས་རྗེས་གསུམ་ཚང་མའི་ནང་ལ་ཡང་། བླ་མའི་རྣལ་འབྱོར་ཚང་བ་ཅིག་དང་བླ་མའི་སྣང་བ་དང་མ་བྲལ་བ་ཅིག་བྱུང་དགོས་ཡ་དེ། དགོས་པ་དང་པོ་རུ་དེ་རེད། ད་དེའི་སྟེང་ནས། དཔལ་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་ནས་བཤད་པའི་སྒྱུ་ལུས་དང་འོད་གསལ་གྱི་ལམ་གྱི་རིམ་པ་གཉིས་པོ་དེ་ཆ་ཚང་བ་ཅིག་དང་། སྙིགས་མའི་དུས་ཀྱི་ཆོས་ཀྱི་བར་ཆད་བཟློག་པའི་ཆེད་དུ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་ཡང་མཉམ་དུ་ཡོད་པ་ཅིག་འོ་དེ་འདྲ་བྱུང་བ་ཡིན་ན། དེ་ནས་དེ་ལས་མྱུར་བའི་ཐབས་ལམ་གཞན་མེད་པ་ཅིག་ཨ་འདུག་ཅེས་ནས་བཀའ་གནང་བ་རེད། བྱས་ཙང་བླ་མའི་རྣལ་འབྱོར་གྱི་སྒོ་ནས་ལམ་རིམ་པ་གཉིས་ཀྱི་ཉམས་ལེན་ག་འདྲས་བྱས་པ་ཡིན་ན་ཡང་། བླ་མའི་རྣལ་འབྱོར་གྱི་སྒོ་ནས་བྱེད་ཡ་དང་བླ་མའི་རྣལ་འབྱོར་གྱི་ཁོངས་སུ་བྱེད་ཡ་དང་། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོངས་ལ་བྱེད་ཡ། བླ་མའི་རྣལ་འབྱོར་དང་དགེ་བའི་བྱ་བ་གཞན་གྱི་དབྱེ་བ་ཕྱེ་མེད་པར་བྱེད་ཡ་དེ། དགེ་ལྡན་སྙན་བརྒྱུད་ཀྱི་ཐུན་མོང་མིན་པའི་ཁྱད་ཆོས་རབ་ཅིག་རེད། སྤྱིར་བཏང་ནས་དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དང་། མངོན་མཐོ་ངེས་ལེགས་ཀྱི་ལམ་སྒྲུབ་པའི་རྩ་བ་ཡོད་ན་མེད་ན་དེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། འཇམ་མགོན་ཙོང་ཁ་པ་ཆེན་པོས་དང་ཐོག་ལ་ཡང་བོད་གངས་ཅན་ལྗོངས་བོད་གངས་ཅན་ལྗོངས་བྱས་མ་བྱུང་རྣམ་འདྲེན་བཞི་པའི་བསྟན་པའི་ནང་ལ་ལམ་གྱི་རིམ་པ་བཀྲི་བའི་ཚུལ། མཉམ་མེད་ཇོ་བོ་ཆེན་པོའི་ཞི་བའི་དགོངས་འགྲེལ་གནང་བའི་སྐབས་ལ་ཡང་། ས་བཅད་ཁོ་རང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། སྟེང་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཟེར་ནས་ས་བཅད་འདུག་སེ་བཀྲམ་པ་དེ། སྔར་མ་གྲགས་པའི་ས་བཅད་བཀྲམ་ཚུལ་ཅིག་ནི་སྤྱིར་བཏང་ད་ངས་ཁ་སང་རྟག་པར་ཞུ་བསྡད་པ་ནང་བཞིན་རེད། གཞུང་ལ་ཡང་ས་བཅད་ཟེར་ཡ་དེ་བོད་ཀྱི་མཁས་པ་ཚོས་ཐུན་མོང་མ་ཡིན་པའི་གདུལ་བྱ་ཟེར་ནས་མི་འདུག་ཐུན་མོང་མ་ཡིན་པའི་བསྟན་པ་ལ་ཞབས་འདེགས་ཅིག་རེད། གཞུང་ཆེན་མོ་སྦྱང་བའི་སྐབས་ལ་ཡང་ས་བཅད་བཀྲམ་ནས། རྒྱ་གཞུང་དེ་ཚོ་ནང་ལ་ལེའུ་དང་སྡེ་ཚན་ཡོད་རེད་དེ། ས་བཅད་བཀྲམ་པའི་ལུགས་སྲོལ་དེ་མ་དར་རེད། དེ་བོད་པའི་ཐུན་མོང་མ་ཡིན་པ་ཅིག་རེད། ད་དེ་འདྲའི་གི་ས་བཅད་བཀྲམ་པའི་སྐབས་ལ་འཇམ་མགོན་ཙོང་ཁ་པ་ཆེན་པོས་ཆོས་བྱེད་པའི་སྔོན་ལ་བཤེས་གཉེན་བསྟེན་ཚུལ་དེ་འགྲོ་དགོས་པ་དང་། བཤེས་གཉེན་བསྟེན་པའི་རྗེས་ལ་ཡང་ནི་གཞི་ནས་ཆོས་ལ་བློ་སྦྱང་དགོས། ཁོ་གཉིས་གོ་རིམ་ངེས་ཅན་དང་། གཅིག་གི་སྔོན་ལ་གཅིག་མ་འགྲོ་བ་མེད་དུ་མི་རུང་བ་ངེས་ཅན་དུ་མཛད་པ་དེ་གོ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ནས་རྨང་གཞི་རུ་མ་ཚུགས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གང་ལ་ཡང་བློ་སྦྱོང་བའི་ཐབས་ལམ་མེད་པའི་བཟོ་འདྲ་ཅིག་གསུངས་པ་རེད་བ། དེ་ཡིན་ཙང་དེ་ཡི་ཚེ་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་འཇམ་མགོན་ཙོང་ཁ་པ་ཆེན་གསུང་ཡ་དེ། ཡང་ན་འཇམ་པའི་དབྱངས་ཀྱིས་ཙོང་ཁ་པ་ལ་གསུང་ཡ་དེ་གཉིས་ཆ་ལོ། བསྟན་པའི་བདག་པོ་ཤཱཀྱ་ཐུབ་པས་མ་གསུངས་པ་ཅིག་གསར་པ་གསུངས་པ་གང་ཡང་མ་རེད། བསྟན་པའི་བདག་པོ་ཤཱཀྱ་ཐུབ་པས་མདོ་དང་རྒྱུད་སྡེའི་ནང་ལ་ལན་གཅིག་མ་ཡིན་པར་ཡང་ནས་ཡང་དུ་བདེ་ལེགས་ཐམས་ཅད་རྩ་བ་བླ་མ་ཡིན་པ་དང་། བླ་མ་བསྟེན་ཚུལ་དེ་ལམ་ཐམས་ཅད་ཀྱི་གཞི་རྩ་ཡིན་པ་དེ་སངས་རྒྱས་ཀྱི་གསུང་ལ་ཡང་ཡོད་པ་དེ་བསྐྱར་དུ་གདུལ་བྱ་རྣམས་ལ་ཡང་དྲན་གསོའམ་ཚུལ་དུ་འཇམ་པའི་དབྱངས་དང་འཇམ་མགོན་བླ་མ་དེ་ཚོ་རིམ་པས་བྱས་ནས་གསུང་ཡ་དེ། བྱུང་རེ་མེད་པ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་སྐྱབས་འགྲོའི་ནང་ལ་ཡང་སངས་རྒྱས་དཀོན་མཆོག་གི་གྲས་སུ་བླ་མ་ལ་སྐྱབས་སུ་འགྲོ་བ་ཟུར་བྱས་ཏེ་བོད་པས་གསར་པ་བཟོས་པ་ཅིག་གང་ཡང་མ་རེད། རྒྱུད་དང་རྒྱ་གཞུང་ནས་ཡང་ཡང་གསུངས་པ་ཅིག་རྡོ་རྗེ་འཆང་ཡང་ཡང་གསུངས་པ་ཅིག་དེ་ང་ཚོས་ལག་ལེན་བསྟར་ནས་ཡོང་བ་བྱས། ཐེག་པ་ཐུན་མོང་བའི་ནང་ལ་སྐྱབས་སུ་འགྲོ་བ་གསུམ་མ་གཏོགས་བཞི་བཤད་པའི་བླ་མ་སངས་རྒྱས་ལུགས་སུ་བཤད་པའི་ལམ་སྲོལ་དེ་མ་བྱུང་བ་རེད་མ་གཏོགས་དེ་མ་དགོས་པ་གང་ཡང་མ་རེད། ཐེག་པ་ཐུན་མོང་དབང་དུ་བྱས་པ་ཡིན་ན་ཡང་། འདུལ་བའི་ནང་ལ་སློབ་དཔོན་དང་མཁན་པོ་དང་གནས་ཀྱི་བླ་མ་ལ་སོགས་པ། དེ་རྗེས་ཇི་ལྟར་བསྟེན་པའི་ཚུལ། དེ་ཚོ་སངས་རྒྱས་དང་འདྲ་བར་འདུ་ཤེས་བྱས་བཞག་དགོས་གསུངས་པ་རེད། དེ་ནི་ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་སངས་རྒྱས་དང་འདྲ་བ་ཟེར་བའི་ཚབ་ལ་ཡང་སངས་རྒྱས་དངོས་སུ་འདུ་ཤེས་བཞག་དགོས་ཟེར་ནས་གསུང་གི་ཡོད་རེད། སངས་རྒྱས་རང་སངས་རྒྱས་བླ་མ་སངས་རྒྱས་སུ་བལྟ་བ་རང་དེ། ད་དེ་གཞུང་ལུགས་མང་པོ་ནང་ནས་ཡོད་པ་རེད། ལར་ནས་སངས་རྒྱས་དང་བླ་མ་ལ་ཁྱད་མེད་པ་དེ་ཐེག་པ་ཐུན་མོང་བའི་སྐབས་སུ་ཡོད་པ་རེད། ནམ་རྒྱུན་ཕྱག་ཆེན་ཆོས་སྡེ་པའི་ནང་བཞིན་རེད། སངས་རྒྱས་ཀྱི་ཕྱོགས་བཅུ་མཛད་པ་ཅན་གྱི་སངས་རྒྱས་དངོས་དང་། རང་ལ་ཆོས་སྟོན་པའི་བླ་མ་གཉིས་པོ་དེ་མཉམ་དུ་མཇལ་བ་ཡིན་ན། ཐོག་མར་བླ་མ་ལ་ཕྱག་འཚལ་དགོས་ཡ་དེ་འདུལ་བའི་བཅས་པ་རེད། མཆོག་ཟུང་གཉིས་སངས་རྒྱས་མཇལ་བ་ལ་ཡང་ཡོད་མེད་འཚལ། ད་དེ་དུས་ཆོས་ཀྱི་འཁོར་དང་པོ་བསྐོར་ནས་ཡུན་རིང་མ་སོང་བའི་སྐབས་ཅིག་རེད། བྱ་རྒོད་ཕུང་པོ་རི་ཡོད་མེད་འཚལ་མཇལ་བའི་སྐབས་ལ། རྟ་ཐུལ། གནས་བརྟན་རྟ་ཐུལ་ལྔ་སྡེ་ནང་གི་གཅིག་རེད་པ། འོ་དེ་ཡིས་མིའུ་འགའ་ཞིག་པོ་རབ་བྱུང་ནས་བསྙེན་པར་རྫོགས། དགྲ་བཅོམ་པའི་གོ་འཕང་ཐོབ་པར་བྱས་པ་ཡིན་ཙང་། ཤཱ་རིའི་བུ་ཁྲིད་ནས་མིའུ་མཇལ་བར་འགྲོ་བའི་སྐབས་ལ། རྟ་ཐུལ་དང་སངས་རྒྱས་དངོས་སུ་མཇལ་བའི་སྐབས་ལ་ཡང་། རྟ་ཐུལ་ལ་སྔོན་ལ་ཕྱག་འཚལ་བ་དེ་དར་ཞིང་ཞི་བའི་དེ་ད་ག་རང་རེད་ཟེར་ནས། རྗེས་སུ་གནང་བ་མཛད་ཡོད་རེད། ད་དེ་དེ་དང་དེ་བཞིན་གསུངས་པས། ད་སྔགས་སྐབས་ནི་དེ་འདྲའི་གནས་ཚུལ། བླ་མ་མེད་པའི་སྐབས་ནི་སངས་རྒྱས་མིང་ཡང་མེད་ཟེར་ཡོངས་གྲགས་ཀྱི་དྲངས་བསྡད་པ་ཅིག་རེད་པ། དེ་འདྲ་ཡིན་ཙང་། དེ་ཐེག་པ་ཐུན་མོང་བ་དང་ཐེག་པ་ཐུན་མོང་མ་ཡིན་པ་གང་གི་སྐབས་ལ་བྱས་པ་ཡིན་ན་ཡང་། བླ་མ་ལ་མ་བསྟེན་པར་འགྲོ་ཡ་མེད་པ་དེ། དེ་ད་ག་ཚོད་ང་ཚོའི་ཡོངས་གྲགས་ཀྱི་common sense་ཟེར་བ་དེ། སྤྱི་བཏང་ཤེས་བྱའི་གནས་སྟངས་བལྟས་པ་ཡིན་ན་ཡང་། སངས་རྒྱས་ཕྱོགས་ཀྱི་སྤྲུལ་པ་མཛད་པ་ཅན་རྗེ་བཙུན་ཆོས་མྱ་ངན་འདས་ནས་ལོ་2560་རེ་རང་ཕྱིན་ཟིན་པ་རེད། ང་ཚོ་མཇལ་ཡོད་མ་རེད། སངས་རྒྱས་ཀྱི་གསུང་དེ། སངས་རྒྱས་ཀྱི་འཕྲིན་ལས་དེ། ང་ཚོ་རྒྱུད་ལ་འགྱུར་བར་བྱེད་མཁན་དེ། སུའི་བརྒྱུད་ནས་བྱས་པ་རེད་ཟེར་ན། རང་གི་ཆོས་འབྲེལ་མངོན་མཐོ་གི་བླ་མ་ཚོའི་བརྒྱུད་ནས་བྱས་པ་རེད། དེ་ཡིན་ཙང་། སངས་རྒྱས་ཇི་ཙམ་གྱི་གནད་ཆེན་པོ་ཡིན་པ་དེ་དང་མཚུངས་པ། བླ་མ་གནད་ཆེན་པོ་ཡིན་པ་དེ་བཤད་མ་དགོས་རེད་པ། དེ་ལས་ཀྱང་ལྷག་པར་བཀའ་དྲིན་གྱི་ངོས་ནས་སངས་རྒྱས་ལས་བླ་མ་བཀའ་དྲིན་ཆེ་བ་ཡིན་པ་བཤད་ཀྱི་ཡོད་རེད། སངས་རྒྱས་དེ་ང་ཚོ་བདེ་པོ་སྐྱིད་པོ་ཡོད་པའི་སྐབས་ཀྱི་གྲ་འགྲིག་པོ་ཡོད་པའི་སྐབས་ཀྱི་གྲོགས་པོའི་བཟོ་འདྲ་ཅིག་དང་། བླ་མ་དེ་དཀའ་ངལ་ཆེན་པོ་ཡོད་པའི་སྐབས་ཀྱི་གྲོགས་པོའི་བཟོ་འདྲ་ཅིག་ཡིན་པ་སྔོན་མཁས་པ་ཚོས་གསུངས་ན་དེ་འདྲ་ཡོང་གི་འདུག་དཔེ་དེ་འདྲ་བྱ་ཡོད་རེད། དེ་གང་ཡིན་ཟེར་ན། གལ་སྲིད་ང་ཚོ་སངས་རྒྱས་ཕྱོགས་ཀྱི་མཛད་པ་ཅན་མཇལ་བའི་གོ་སྐབས་བྱུང་ཡོད་པ་ཡིན་ན། ང་རང་ཚོའི་ད་ལྟ་ལ་དྲག་ཏན་ཏན་ཡོད་དགོས་ཡག་གི་བཟོ་འདྲ་ཅིག་རེད་པ། ད་ཕྱོགས་ཀྱི་མཛད་པ་ཅན་གྱི་སངས་རྒྱས་མྱ་ངན་ལས་འདས་ནས། ཐུབ་པའི་ཉི་མ་དུས་ཀྱི་ནོར་གྱི་དུས་སྔོན་ཆད་པ་འགྲོ་བ་མང་བ་གསུངས་པ་ནང་བཞིན། ང་ཚོས་རྗེས་མ་ཟིན་པ་དེ་བྱས་ཏེ་བླ་མའི་རྗེས་སུ་སོང་བ་ཡིན་ཙང་། ཤཱཀྱ་ཐུབ་པ་དངོས་མཇལ་བའི་སྐལ་བ་མེད་པའི་གང་ཟག་ལ་ཡང་སངས་རྒྱས་ཀྱི་མཛད་པ་ཆ་ཚང་སྒྲུབ་མཁན་གྱི་གང་ཟག་ཅིག་རྙེད་པ་དེ་ཧ་ཅང་གི་སྐལ་བ་བཟང་པོ་དང་གནད་འགག་ཆེན་པོ་རེད་པ། དེ་འདྲ་ཡིན་ཙང་། བཀའ་དྲིན་གྱི་ཆ་ནས་སངས་རྒྱས་ལས་ཀྱང་ལྷག་པ་བརྩི་དགོས་ཡ་དེ་བཤད་མི་དགོས་པ་རེད། བྱས་ཙང་དེང་རབས་ཀྱི་སྨྲ་བ་པོ་ཁ་ཤས་ཀྱིས་ཁ་ཅིག་གིས་བོད་ཀྱི་ཆོས་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་བླ་མའི་ཆོས་ཟེར་ནས་ཐ་སྙད་བཏགས་མཁན་དེ་འདྲ་བྱུང་བ་རེད། ངས་མཚམས་རེ་ཤ་ཁ་ལོག་པ་མཉམ་དུ་ལབ་ཀྱི་ཡོད། དེ་ད་ག་རང་རེད། ཁྱེད་རང་ཚོ་ལབ་བདེན་པ་རེད། སངས་རྒྱས་ཀྱི་ཆོས་ཡིན་ན་བླ་མའི་ཆོས་ཡིན་པས་ཁྱབ་ཀྱི་རེད། བླ་མའི་ཆོས་མ་ཡིན་པ་ཞིག་སླེབས་སོང་ན་དེ་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་བརྩི་དགོས་ཀྱི་རེད། མཚན་ཉིད་པའི་ལབ་སྟངས་བྱས་ན་དེ་སྒྲུབ་ཐུབ་ཀྱི་རེད། ད་ལྟའི་གནས་སྐབས་ལ། བརྒྱ་ཕྲག་21་པའི་གནས་སྐབས་ལ། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་འཇིག་རྟེན་དུ་ཡོད་མ་རེད། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་ཀྱི་བསྟན་པའི་རྣམ་འདྲེན་བཞི་པའི་བསྟན་པའི་ཆོས་ཀྱི་གནས་སྟངས་ཡོངས་སུ་རྫོགས་པ་དེ་ཚང་ལ་མ་ནོར་བ་ད་ལྟ་གནས་པ་དེ། ག་རེའི་དབང་གིས་བྱུང་བ་རེད། ད་ལྟ་ག་རེ་གནས་ཀྱི་ཡོད་རེད་ཟེར་ན། དངོས་དང་བརྒྱུད་པའི་བླ་མ་འདི་ཚོའི་དབང་གིས་གནས་པ་རེད། དེ་ཡིན་དུས་ག་ལ་ཡ། བླ་མའི་ཆོས་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་ཆོས་ཡིན་པ་དང་། སངས་རྒྱས་ཆོས་ཡིན་པའི་རྒྱུ་མཚན་གྱིས་བླ་མའི་ཆོས་ཡིན་པ་ཕན་ཚུན་གཉིས་ཆ་ལ་ཕར་ཚུར་སྒྲུབ་ཐུབ་ཡག་གི་གནས་སྟངས་ཅིག་རེད། དེ་ཡིན་དུས་ག་ལ་ཡ། ལམ་ཉམས་སུ་ལེན་པའི་རིམ་པའི་ནང་ལ་མྱུར་བྱེད་གཙོ་བོ་རབ་དེ་ག་འདྲས་ཟེར་ཐོན་དགོས་རེད་ཟེར་ན། བླ་མའི་རྣལ་འབྱོར་ལ་བརྟེན་ནས་ཐོན་དགོས་ཀྱི་རེད། ད་བླ་མའི་རྣལ་འབྱོར་ཟེར་ཡ་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན། བླ་མ་ལ་སངས་རྒྱས་སུ་མཐོང་བའི་དད་པ་ལྡོག་ཏུ་མེད་པ་ཅིག་རང་གི་རྒྱུད་ལ་སྐྱེས་སོང་ན། དེ་ལ་ཡང་ད་བླ་མའི་རྣལ་འབྱོར་མཚན་ཉིད་པ་ཟེར་དེ་ལབ་ཡ་རེད། བླ་མ་ནི་རང་ལ་ཆོས་སྟོན་པའི་དགེ་བའི་བཤེས་གཉེན། རྣལ་ཞེས་པ་ནི་བྱིན་རླབས་ཀྱི་སྙིང་པོ། འབྱོར་ཞེས་པ་ནི་རང་གི་རྒྱུད་ལ་འབྱོར་བར་བྱེད་པ། བླ་མའི་བྱིན་རླབས་ཀྱི་སྙིང་པོ་རང་གི་རྒྱུད་ལ་འབྱོར་བར་བྱེད་པའི་ཐབས་ཅིག་ལ་ཡང་བླ་མའི་རྣལ་འབྱོར་ཟེར་ལབ་དགོས་རེད། དེ་ག་འདྲས་བྱས་ནས་ཉམས་སུ་ལེན་དགོས་རེད་ཟེར་ན། བླ་མ་བསྟེན་པའི་ཚུལ་ལ་ཡང་། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་པའི་ནང་ནས། སྦྱོར་བས་བསྟེན་ཚུལ་ཚུལ་བཞིན་ཡོང་བ་དེ་བསམ་པས་བསྟེན་ཚུལ་ཚུལ་བཞིན་བྱུང་བ་ལ་རག་ལས་པ་རེད། བསམ་པས་བསྟེན་ཚུལ་ཚུལ་བཞིན་ཡོང་ཡ་དེ་ག་པར་རག་ལས་པ་རེད་ཟེར་ན། རྩ་བ་དད་པ་སྦྱངས་པ་ལ་རག་ལས་པ་རེད། རྩ་བ་དད་པ་སྦྱངས་པ་དེ་ག་རེ་རེད་ཟེར་བ་ཞིག་ན། བླ་མ་ལ་སངས་རྒྱས་སུ་མཐོང་བའི་འདུ་ཤེས་སྐྱེ་ཡ་དང་། བླ་མ་ལ་ཐ་མལ་པའི་སྣང་ཞེན་འགོག་ཡ་དེ། ད་རྩ་བ་དད་པ་སྦྱངས་པའི་དོན་དག་དེ་རེད། བླ་མ་སངས་རྒྱས་མཐོང་བའི་བློ་རང་གི་རྒྱུད་ལ་སྐྱེ་བར་བྱེད་ཡ་གི་ཐབས་ལམ་བྱེད་ཡ་རེད། ད་བླ་མ་སངས་རྒྱས་མཐོང་བའི་བློ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡ། ལམ་ཐུན་མོང་དབང་དུ་བྱས་ན། དཔྱད་སྒོམ་བྱས་ནས། བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་དང་། བླ་མ་སངས་རྒྱས་ཐམས་ཅད་སྲས་ཀྱི་བཞེད་པ་ཡིན་པ་དང་། ད་ལྟའི་གནས་སྐབས་སུ་ཡང་སངས་རྒྱས་བྱང་སེམས་ནི་སེམས་ཅན་དོན་མཛད་པ་དང་། རང་གི་སྣང་བ་ལ་ངེས་པ་མེད་པ། འདུག་སེ་རྒྱུ་མཚན་རིམ་པ་བཞིའི་སྒོ་ནས་བླ་མ་སངས་རྒྱས་སུ་སྒྲུབ་པའི་ཚུལ་དེ་དཔྱད་སྒོམ་བྱེད་ཡ་དེ་རེད། ད་སྔགས་ཀྱི་སྐབས་ལ་ལྷག་པར་དུ་སྔགས་བླ་མེད་སྐབས་ལ་ཡང་། བླ་མ་དང་ཡི་དམ་དང་། བརྒྱུད་པའི་བླ་མ་ལ་སོགས་པ་དེ་འདྲའི་གང་ཡང་རུང་བ་བསྲེས་ཏེ། ངོ་བོ་དབྱེར་མེད་དུ་མོས་ནས། ལྷ་ཡི་རྣལ་འབྱོར་ཉམས་སུ་བླང་ཡ། ལྷ་ཡི་རྣལ་འབྱོར་ཉམས་སུ་བླང་བའི་རིམ་པ་དེ་ལ་ཡང་། བདག་བསྐྱེད་ལ་སོགས་པའི་བསྐྱེད་རིམ་ཡོད་པའི་སྒོ་ནས་ཉམས་སུ་ལེན་ཚུལ་དང་། མདུན་བསྐྱེད་ཀྱི་ངོ་བོ་རང་བྱས་ནས་ཉམས་སུ་ལེན་ཚུལ་ཇི་སྙེད་ཅིག་ཡོད་རེད། བྱས་ཙང་། བླ་མའི་རྣལ་འབྱོར་ཟེར་ཡ་དེ། སྔགས་སྐབས་ལ་ཡ། ག་འདྲས་བྱས་ནས་ཉམས་སུ་ལེན་གྱི་ཡོད་རེད་ཟེར་ན། རང་གི་བླ་མ་དང་། ཡི་དམ་ལྷག་པའི་ལྷ་གང་བསྟེན་པ་དེའི་ངོ་བོ་དབྱེར་མེད་དུ་བསྐྱེད། དེ་ནས་བསྐྱེད་པ་ནང་བཞིན་གྱི་སྤྱན་དྲངས། བཞི་པ་དེ་བརྟན་བཞུགས་བྱས། དེ་ལ་མཆོད་པ་ཕུལ་བ་འདུག་སེ་བྱས་ནས་ཐ་མ་རང་དང་ཐུགས་ཀྱི་གཅིག་པར་འགྲོ་ཡག་གི་བླ་མ་སྙན་ཞུ་ལ་སོགས་པ་འོ་དེ་འདྲ་བྱས་ནས། དེའི་ལམ་ནས་བླ་མ་སངས་རྒྱས་མཐོང་བའི་བློ་སྐྱེ་མྱུར་བ་དང་། གང་སྐྱེས་པ་དེ་ཤུགས་ཆེ་བ་ཡོང་ཡག་གི་རྒྱུ་མཚན་ཡིན་ཙང་། ཨ་འདུག་ཟིན་པ་རེད། བྱས་ཙང་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ། བཤེས་གཉེན་བསྟེན་ཚུལ་སྐོར་དེ། བསྟེན་བྱ་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད། དེ་ཇི་ལྟར་བསྟེན་པའི་ཚུལ། དེ་ནི་དེ་ཇི་ལྟར་བསྟེན་པའི་ཚུལ་དེ་ལ་ཡང་། བསྟེན་པའི་བསམ་པ་སྤྱིར་བསྟན་པ་དང་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བཅས་དེ་རིམ་པས་བཞིན་མར་གསུངས་པའི་རྗེས་ལ། དེ་དག་གི་དོན་བསྡུ་བ་ཟེར་ནས་དེ་དོན་བསྡུ་གནང་བའི་སྐབས་ལ་ཡང་། བླ་མའི་རྣལ་འབྱོར་ཟེར་ཡ་དེ་ཡང་། གོང་དུ་བཤད་པའི་བླ་མ་སངས་རྒྱས་མཐོང་བའི་བློ་ཡི་མོས་པ་སྦྱང་ཡ། བླ་མ་སངས་རྒྱས་མཐོང་བའི་བློ་སྦྱང་ཡ་དེ་འདྲ་ཅིག་ལབ་དགོས་པ་རེད་མ་གཏོགས། དེ་ལས་གཞན་པའི་སྦྱོར་བ་ཕྱག་ལེན་ཙམ་ཅིག་ལབ་དགོས་མ་རེད་ཟེར་ནས། གང་ལྟར་བཤེས་གཉེན་བསྟེན་ཚུལ་བསྒོམ་པའི་ཚུལ་ཡོངས་རྫོགས་པ་དེ་བླ་མའི་རྣལ་འབྱོར་ཡིན་པ་དང་། བླ་མའི་རྣལ་འབྱོར་ཞེས་པ་དེ་བཤེས་གཉེན་བསྟེན་ཚུལ་གྱི་སྒོམ་པའི་ཚུལ་ཡིན་པ་ཕན་ཚུན་ད་གཅིག་གྱུར་ཡིན་པ་དེ་ཞིབ་ཚགས་པོ་བྱས་ནས་གསུངས་འདུག་ཨང་། དེ་འདྲ་ཡིན་ཙང་། སྔགས་སྤྱི་དང་ལྷག་པར་དུ་སྔགས་བླ་མེད་སྐབས་ལ་ཡང་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་སྒྲུབ་ཚུལ་དང་། ལྷག་པར་དུ་ང་ཚོ་འཇམ་མགོན་རྒྱལ་བ་གཉིས་པའི་རྗེས་འཇུག་འཇམ་མགོན་རྒྱལ་བ་གཉིས་པའི་བཀའ་དྲིན་ལ་བརྟེན་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཚུལ་ཤེས་མཁན་དེ་ཚོས། བླ་མ་ཙོང་ཁ་པ་དང་ཡི་དམ་འཇམ་པའི་དབྱངས་ལ་སོགས་པ་དང་ཡི་དམ་གང་ཡིན་ན་ཡང་། དེ་ནི་རང་གི་དྲིན་རྩ་བའི་བླ་མ་དེ་གསུམ་ངོ་བོ་དབྱེར་མེད་བྱས་ནས། སྐྱབས་ཡུལ་དང་ཚོགས་ཞིང་ངོ་བོར་གསལ་བཏབ་སྤྱན་དྲངས། དེ་ལ་བསགས་སྦྱང་ཡོན་ཏན་དང་ཡན་ལག་བདུན་པ་ལ་སོགས་བྱས་ནས་འདུ་བྱེད་ཀྱི་བླ་མའི་རྣལ་འབྱོར་དེ། བླ་མ་དང་འཇམ་མགོན་ཙོང་ཁ་པ་ཆེན་པོ་དང་། སྐབས་རེ་ད་འཇམ་པའི་དབྱངས། སྐབས་རེ་རིགས་གསུམ་སྤྱི་འདུས། ད་དགའ་ལྡན་ལྷ་བརྒྱ་ལྟ་བུ་ཡིན་པ་ཡིན་ན་རིགས་གསུམ་སྤྱི་འདུས། སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ། སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་གྱི་རང་གཟུགས་གྱུར་པའི་དེ་གསུམ་དང་། རང་གི་དྲིན་རྩ་བའི་བླ་མ་འཇམ་མགོན་བླ་མ་ཙོང་ཁ་པ་ཡབ་སྲས་བཅས་པ་ཐམས་ཅད་ངོ་བོ་དབྱེར་མེད་དུ་བསྒོམས་པའི་ཐོག་ལ་བརྟེན་ནས། བླ་མ་སངས་རྒྱས་མཐོང་བའི་བློ་བཅོས་མ་མ་ཡིན་པ་ཅིག་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་དེ་ལ་ཡང་བླ་མའི་རྣལ་འབྱོར་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་བླ་མའི་རྣལ་འབྱོར་གྱི་རིམ་པ་དེ་ལ་ཡང་གསང་བདེ་འཇིགས་གསུམ་གྱི་གཞུང་ཆེན་མོ་ནས་གསུངས་པའི་གཞུང་དེ་ཚོའི་རིམ་པ་གཉིས་ཀྱི་ལམ་ཉམས་སུ་ལེན་པའི་སྐབས་ལ་ཡང་བྱ་བའི་རིམ་པའི་བླ་མའི་རྣལ་འབྱོར་རིམ་པ་གཅིག་དང་། ཡང་བླ་མའི་རྣལ་འབྱོར་ཟུར་དུ་བཏོན་ནས་བླ་མའི་རྣལ་འབྱོར་ཆེད་གཉེར་དུ་བྱས་ནས་བླ་མའི་རྣལ་འབྱོར་སྒྲུབ་པའི་ཚུལ། འོ་དེ་གཉིས་ཡོད་རེད། ད་གཞུང་ཆེན་མོའི་ཡི་དམ་གྱི་ལྷ་ཡི་རྣལ་འབྱོར་ཆེན་མོའི་ཉམས་རྟོགས་ལ་ཡོད་པ་བྱས་ཏེ། ཁོ་རང་དེའི་སྒྲུབ་པའི་རིམ་པའི་ཡན་ལག་གི་བཟོ་འདྲ་བྱས། ད་བླ་མའི་རྣལ་འབྱོར་ལམ་དུ་སྲོག་ཏུ་བྱས་ཟེར་ཡག་གི་བླ་མའི་རྣལ་འབྱོར་སྒོ་ནས་བྱེད་ཚུལ་དེ་ལ་ཡང་ད་ངས་གོང་དུ་ཞུས་པ་ནང་བཞིན་རེད། འཇམ་མགོན་ཙོང་ཁ་པ་ཆེན་པོའི་བཞེད་སྲོལ་གྱི་ནང་ལ། དབེན་ས་སྙན་བརྒྱུད་དང་སྲད་བརྒྱུད་ཟེར་བྱས་ནས་བརྒྱུད་པ་རིམ་པ་གཉིས་བྱུང་བའི་ནང་ནས། དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་གཞུང་ར་བ་དེ་བླ་མ་མཆོད་ཆོ་ག་ཟེར། ད་ལྟ་ང་ཚོ་འདོན་བསྡད་བླ་མ་མཆོད་ཆོ་ག་ཟེར་དེ་དབེན་ས་སྙན་བརྒྱུད་ཀྱི་མན་ངག་གཙོ་བོ་རུ་ཅིག་བརྩི་གི་ཡོད་རེད། ད་དགའ་ལྡན་ལྷ་བརྒྱ་མ་གྲགས་པ་དེ་སྲད་བརྒྱུད་ཀྱི་ངོས་ནས་བླ་མའི་རྣལ་འབྱོར་གྱི་ཚུལ་གསུངས་པ་དེ་རེད། སྲད་བརྒྱུད་པ་ཟེར་ཡ་དེ། རྗེ་བཙུན་ཤེས་རབ་སེང་གེའི་སློབ་མ་ཚོའི་རྗེས་ནས་གཙང་ལ་དར་བའི་སྲད་དེ་དང་། དབུས་སུ་དར་བ་དེ་ལ་ཡང་རྒྱུད་གྲྭ་སྨད་སྟོད་ཟེར་ནས་དབེན་ས་སྙན་བརྒྱུད་རིམ་པ་དེ་མང་ཆེ་བ་དབུས་སུ་དར་བ་རེད་ཟེར་ཅིག་ད་སྤྱིར་བཏང་རྒྱལ་བ་དབེན་ས་པ་ཆེན་པོ་ཡང་འཁྲུངས་ཡུལ་ཆ་ནས་བྱས་ན་གཙང་གི་ཚུལ་རབ་བྱེད་པ་ཨ་འདུག་བྱས་ནས་དབེན་ས་པ་ཆེན་པོ་ནས་བརྒྱུད་པ་དང་། རྗེ་རིན་པོ་ཆེ་ནས་ཐད་ཀར་རྗེ་བཙུན་ཤེས་རབ་སེང་གེ་ལ་སོགས་ནས་བརྒྱུད་པ་དེ་གཉིས་ཀྱི་ནང་ནས་ད་སྲད་བརྒྱུད་ཀྱི་ལུགས་དེ་ལ་དགའ་ལྡན་ལྷ་བརྒྱ་མ་ཟེར་ཡ་ཅིག་དང་། དབེན་ས་སྙན་བརྒྱུད་ཀྱི་ལུགས་དེ་ལ་ཡང་བླ་མ་མཆོད་པ་ཟེར་ཡ་ཅིག་བླ་མའི་རྣལ་འབྱོར་གཞུང་གཉིས་བྱུང་བ་ཨ་འདུག་ཟིན་པ་རེད། གསུང་རྒྱུན་ལ་ཡ་དབེན་ས་སྙན་བརྒྱུད་ཀྱི་བླ་མ་མཆོད་པའི་ཆོ་གའི་རིམ་པ་ལ་བརྟེན་ནས་བླ་མའི་རྣལ་འབྱོར་སྒྲུབ་པའི་ཚུལ་དང་། དགའ་ལྡན་ལྷ་བརྒྱ་མའི་སྒོ་ནས་བླ་མའི་རྣལ་འབྱོར་སྒྲུབ་པའི་ཚུལ་གཉིས་ཆ་ལ། དུས་གང་འཚམ་ཅིག་གི་བར་དུ་སྙན་ནས་སྙན་དུ་བརྒྱུད་པ་མ་གཏོགས་ཡིག་ཐོག་ལ་བཀོད་པ་མེད་པ་དང་། སྙན་ནས་སྙན་དུ་བརྒྱུད་པ་དེ་ཡང་སྦས་ཆོས་ཀྱི་ཚུལ་དུ་ཕྱི་བརྒྱུད་ཀྱི་ཚུལ་དུ་ཡོང་བ་མ་གཏོགས། ཚོགས་ཆོས་ཚོགས་ཆོས་ཟེར་བ་ལ་ཡོངས་གྲགས་ཀྱི་སློབ་མ་མང་པོ་ལ་གནང་མེད་པ་དེ་འདྲས་ཀྱི་བྱུང་བ་ཅིག་གསུང་གི་ཡོད་རེད། ད་དེའི་ནང་ནས་དགའ་ལྡན་ལྷ་བརྒྱ་མ་དེ། དགའ་ལྡན་ལྷ་བརྒྱ་མ་དེ་ཚིག་ཁོ་རང་དགའ་ལྡན་ལྷ་བརྒྱ་སྔོན་གྱི་ཐོག་ནས་ཟེར་ཡག་གི་ཚིག་ཤོ་ལོ་ཀ་བརྒྱད་བྱས་པ་དེ་སུས་བརྩམས་པ་ཡིན་པ། དེ་ལ་ཡང་མཁས་པ་ཚོས་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཅིག་རེད། ད་ལྟ་ཡང་གསལ་པོ་བྱས་ནས་ཐག་ཆོད་པ་ཞིག་ཤེས་ཀྱི་ཡོད་མ་རེད། བླ་མ་མཆོད་པའི་ཆོ་ག་དེ་མཁས་པ་མང་པོ་ཅིག་གིས་རིམ་པས་བརྩམས་པ་བརྩིས་ཏེ། རྗེས་མ་ཚོས་པཎ་ཆེན་བློ་བཟང་ཆོས་དབྱངས་ཀྱི་སྐབས་ལ་རིམ་པས་ཚུར་བསྡུས་ནས་མཉམ་དུ་བཟོས་བཞག་པ་ཅིག་སྦྱར་བ་རེད། དེ་བླ་མ་གཅིག་གིས་བརྩམས། གཙོ་བོ་ཆོས་ཅན་རེད་དེ། དེ་ནང་ལ་གཞན་དག་གིས་དེ་གོང་གི་བླ་མ་ཚོ་གིས་ཚིག་དེ་འདྲའི་མང་པོ་ཡོད་བསྡད་པ་ཅིག་རེད། གང་ལྟར་དེ་གཉིས་ཆ་ལོ། ག་རེ་ལ་བརྟེན་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ། རྣལ་འབྱོར་གྱི་རིམ་པ་དེ་སྒྲུབ་ཀྱི་ཡོད་རེད་ཟེར་ན། དམིགས་བརྩེ་མའི་གསོལ་འདེབས་ལ་བརྟེན་ནས་སྒྲུབ་ཡག་ཅིག་རེད། དམིགས་བརྩེ་མ་དེ་སྔགས་དང་མཚུངས་པ་རབ་ཅིག་རེད། དམིགས་བརྩེ་མ་བཞི་སྐོར་ནས་དམིགས་བརྩེ་མ་དགུ་སྐོར་བར་དུ་དམིགས་བརྩེ་མ་གསུང་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ཅེས་དེ་རིམ་བཞིན་དར་བ་ཅིག་རེད། ད་དམིགས་བརྩེ་མའི་སྔགས་ལ་བརྟེན་ནས་དམིགས་བརྩེ་མའི་སྔགས་ལ་བརྟེན་ནས་ཟེར་ན་འགྲིག་ད་འགྲིག་འདུག་དམིགས་བརྩེ་མའི་གསོལ་འདེབས་ལ་བརྟེན་ནས་བླ་མའི་རྣལ་འབྱོར་གཙོ་བོར་གྱུར་པའི་ལས་རབ་འབྱམས་སྒྲུབ་ཡག་གི་ཚུལ་དེ། དབེན་ས་སྙན་བརྒྱུད་དང་སྲད་བརྒྱུད་གཉིས་ཆ་ལོ་ཐུན་མོང་བ་རབ་ཅིག་རེད། གཉིས་ཆ་ལོ་ལ་ཡ། ཡིན་ནའི། དམིགས་བརྩེ་མ་དགུ་སྐོར་དེ་ཚོ་གསུངས་པའི་སྐབས་ལ་བརྒྱུད་པ་གཉིས་པོ་དེ་ཕྲན་བུ་མི་མཐུན་པ། ཚིག་མི་མཐུན་པ་ཡོད་རེད་མ་གཏོགས། གང་ལྟར་དེ་ལ་བརྟེན་ནས་ཞི་སོགས་ཀྱི་ལས་རབ་འབྱམས་སྒྲུབ་ཡག་དང་མཆོག་ཐུན་མོང་དངོས་གྲུབ་སྒྲུབ་ཡག་གཉིས་པོ་དེ་མན་ངག་ཚོ་གཅིག་པ་རེད་ཅིག་རེད། བྱས་ཙང་དགའ་ལྡན་ལྷ་བརྒྱ་མ་ཡང་དམིགས་བརྩེ་མའི་གསོལ་འདེབས་ལ་བརྟེན་ནས་ཉམས་སུ་ལེན་ཡག་གི་བླ་མའི་རྣལ་འབྱོར་ཅིག་རེད། བླ་མ་མཆོད་པ་ཡང་དམིགས་བརྩེ་མའི་གསོལ་འདེབས་ལ་བརྟེན་ནས་ཉམས་སུ་ལེན་ཡག་གི་བླ་མའི་རྣལ་འབྱོར་ཅིག་རེད། དམིགས་བརྩེ་མའི་ཚིག་དེ་བྱས་ཏེ། འཇམ་དཔལ་དབྱངས་རང་གིས་བྱིན་གྱིས་བརླབས་པའམ། རྗེ་རིན་པོ་ཆེ་དང་འཇམ་དཔལ་དབྱངས་ཀྱི་སྤྲུལ་པའི་བཟོ་འདྲ་ཅིག་ངོ་ལ་ཚིག་ཡོད་རེད། བཀའ་གདམས་གླེགས་བམ་གྱི་ནང་ལ་རྗེ་རིན་པོ་ཆེའི་ལུང་བསྟན་གྱི་ཚིག་མང་པོ་ཡོད་རེད། དེ་ནང་ནས་ཚིག་གཅིག་གིས་ག་རེ་ཡོད་རེད་ཟེར་ན། བདག་གི་སྤྲུལ་པ་དམ་པ་ཞེས། རེས་འགའ་དགེ་སློང་ཉིད་དུ་སྤྲུལ། རེས་འགའ་གསོལ་འདེབས་དབྱངས་ཀྱི་གཟུགས། རེས་འགའ་ཡིག་འབྲུ་ཟུང་གི་གཟུགས། ང་མཚམས་རེ་དགེ་སློང་གི་ཚུལ་དུ་ཡོང་གི་རེད། མཚམས་རེ་གསོལ་བ། མཚམས་རེ། མཚམས་རེ་གསོལ་བ་འདེབས་པའི་དབྱངས་ཀྱི་གཟུགས་སུ་ཡོང་གི་རེད། བྱས་ཙང་། དམིགས་བརྩེ་མའི་གསོལ་བ་འདེབས་པའི་དབྱངས་དེ་ཡང་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་ཅིག་དང་། རེས་འགའ་ཡིག་འབྲུ་ཟུང་གི་གཟུགས། རེས་འགའ་ཡིག་འབྲུ་ཟུང་གི་གཟུགས། དཔེར་ན། ཙོང་ཁ་པའི་འཁྲུངས་ཡུལ། ཤིང་གི་ལོ་མའི་སྟེང་ལ་ཨ་ར་པ་ཙ་ལ་སོགས་པའི་ ཡིག་འབྲུ་ཤར་བ་དེ་ཚོ་ཡང་ནད་པ་ཡང་གི་སྤྲུལ་པ་ལོས་ཟིན། གང་ལྟར་དགའ་ལྡན་ལྷ་བརྒྱ་མའི་ག་རེ་ཟེར་མི་ཚེ་མའི་ཚིག་དེ་རྩ་ཆེན་པོ་ཞིག་ཡིན་པ་རེད། དེ་ཡི་སྙིང་པོར་བཟུང་ནས་གསོལ་འདེབས་དེ་ཡི་ད་གང་བྱས། བླ་མའི་རྣལ་འབྱོར་བསྒོམ་པའི་སྐབས་ལ་ཡང་རྒྱུ་བའི་ཆོས་དྲུག་གི་བཟོ་འདྲ་བྱས་ནས་ཚོགས་ཞིང་གསལ་འདེབས། ཡན་ལག་བདུན་པ་མཎྜལ་བཅས་པ་ཕུལ། དོན་ཆེན་པོ་གསུམ་གྱི་གསོལ་བ་བཏབ། དབང་བཞི་བྱིན་རླབས་ཀྱི་ཚུལ་དུ་ཞུས། ཨ་ནི་དེའི་རྗེས་ལ་ཡང་ཤེས་རབ་སྒྲུབ་པའི་དམིགས་པ་བྱེད་ཀྱི་ཡིན་ནའི་རེད། དེ་མ་ཡིན་པའི་ལམ་གྱི་རིམ་པ་ག་རེ་ཅིག་སྒོམ་ཡིན་ན་ཡང་། མི་ཚེ་མའི་སྔགས་ལ་བརྟེན་ནས་མི་ཚེ་མའི་གསོལ་འདེབས་ལ་བརྟེན་ནས་ད་སྒྲུབ་པ་ཡིན་ཙང་། ད་དེ་ནང་བགྲང་ཡ་གཙོ་བོ་ར་བ་དེ་མི་ཚེ་མ་ཆགས་དགོས་རེད། ད་དེ་ཡང་འཇམ་དབྱངས་ཀྱི་སྤྲུལ་པ་ལྟ་བུ་ཅིག་དང་། སྤྱིར་བཏང་། དམིགས་མེད་བརྩེ་བའི་སྤྱན་རས་གཟིགས། དྲི་མེད་སྤྱན་དབང་པོ་འཇམ་པའི་དབྱངས། སྡུག་མ་རིག་མུན་སེལ་སངས་རྒྱས་དང་། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ཡག་གི་ཚིག་དེ་ཐོག་མ་ལྗགས་རྩོམ་གནང་མཁན་དེ་རྗེ་རིན་པོ་ཆེ་རང་རེད། རྗེ་རིན་པོ་ཆེ་གིས་རྗེ་བཙུན་རེད་མདའ་བ་ལ་ཡང་གསོལ་འདེབས་དང་བསྟོད་པའི་ཚུལ་དུ་དམིགས་མེད་བརྩེ་བའི་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས། དེ་རྗེ་རིན་པོ་ཆེས་ལྗགས་རྩོམ་གནང་བ་ཅིག་རེད། ད་དེ་ནང་ལ་མི་ཚེ་མ་བཞི་སྐོར་ཟེར་ཡ་དེ་རེད། ཡང་ཚིག་གཅིག་ཆེ་བ་འདུག་དྲི་མེད་མཁྱེན་པའི་ཕལ་ཡིན་ད་ངས་ཞིབ་གསལ་པོ་ཅིག་དྲན་མི་འདུག་ཚིག་གཅིག་ཆེ་བ་ཡོད་རེད། ད་ག་རང་རྗེ་བཙུན་རེད་མདའ་བས་འདི་ང་ལ་འོས་པ་མ་རེད། དེ་ཁྱེད་རང་ལ་ཡོད་པ་རེད་ཟེར་ཚུར་ཀློག་གནང་བ་རེད། ཚུར་ཀློག་དུས་སྐབས་ལ་ཡང་དམིགས་མེད་བརྩེ་བའི་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་དེ་ཚིག་དེ་བསྒྱུར་ནས་རེད་མདའ་བས་ཚུར་ཀློག་པ་ཡིན་ཙང་། ད་འདུག་སེ་རྩོམ་པ་པོའི་ཆ་ནས་བྱས་པ་ཡིན་ན་ཡང་། རྗེ་བཙུན་རེད་མདའ་བ་དང་རྗེ་རིན་པོ་ཆེ་གཉིས་ཆ་ལ་གིས་མཉམ་རུབ་བྱས་ནས་རྩོམ་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེའི་ངོས་ནས་ཡང་བྱིན་རླབས་ཚན་ཁ་རླབས་ཆེན་ཡོད་པ་ཅིག་བཤད་ཐུབ་པ་རེད། བྱས་ཙང་ད་དེ་ལ་བརྟེན་ནས་བླ་མའི་རྣལ་འབྱོར་བྱ་བའི་རིམ་པ་མང་པོ་ཅིག་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུངས། རྗེ་རིན་པོ་ཆེས་རང་གི་སློབ་མ་དེ་ཚོ་ལ་ཡང་སྦས་ཆོས་ཀྱི་ཚུལ་དུ་གསང་བའི་སྦས་ཆོས་ཀྱི་ཚུལ་དུ་གསུངས་བཞག་པ་ཅིག་ཨ་ནི་རིམ་པས་ཡིག་ཐོག་ལ་འཁོད་པ་རེད་ཟེར། ད་སྤྱིར་བཏང་ད་ལྟ་གསུང་ཚུལ་ར་བ་དེ་འདྲ་ཅིག་རེད། རྗེ་རིན་པོ་ཆེས་ཆིག་བརྒྱུད་དུ་བསྣམས་པའི་བླ་མའི་རྣལ་འབྱོར་མང་པོ་ཡོད་ས་རེད། ཡིན་ན་ཡང་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་ཡིག་ཐོག་ལ་འཁོད་པ་དེ་ལ་ཡང་མཁས་གྲུབ་རྗེ་ལ་ཆིག་བརྒྱུད་དུ་བསྣམས་པའི་བླ་མའི་རྣལ་འབྱོར་གཅིག་དང་། བ་སོ་ཆོས་ཀྱི་རྒྱལ་མཚན་ལ་ཡང་། བ་སོ་ལ་གནང་བའི་ཆིག་བརྒྱུད་གཅིག་དེ་བླ་མའི་རྣལ་འབྱོར་བསྡུས་པ་གཉིས་ཡོད་རེད། དེ་ནས་ཡང་སུ་ལ་གནང་བ་པའི་ཞུ་བ་པོ་མེད་པ་ཅིག་ལ་ཡང་དུས་ཕྱིས་སུ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་བཞུགས་པའི་སྐབས་ལ་བརྩམས་པའི་བླ་མའི་རྣལ་འབྱོར་ཆུང་ངུ་ཟེར་ཡ་ཅིག་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་བླ་མའི་རྣལ་འབྱོར་རིམ་པ་གསུམ་བཞུགས་པ་རེད། བྱས་ཙང་དེ་གསུམ་ཡོད་ཅག་ལ་གི་སྒྲོམ་གཞི་རབ་དེ་འདྲ་པོ་ཡོད་རེད། མཁས་གྲུབ་རྗེ་ལ་ཆིག་བརྒྱུད་གནང་བའི་བླ་མའི་རྣལ་འབྱོར་ལྟ་བུར་མཚོན་པ་ཡིན་ན། སྐྱབས་སེམས་དང་། ཁྱད་པར་སེམས་ཉིད་རིག་པ་དེ་སྔོན་དུ་བཏང་བའི་རྗེས་ལ་ཡང་སེམས་ཁྲིད་དཔེ་ཟླ་བྱས། དེ་ནས་འཇམ་པའི་དབྱངས་ གླེགས་བམ་དང་རལ་གྲི་འཛིན་པ་གཅིག་ཡང་ཨ་ར་པ་ཙ་གི་སྐོར་ལ་ཡ་ཚོགས་ཞིང་གཅིག་དེ་དང་རྗེ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བྱས། དེའི་མཐའ་སྐོར་ལ་བརྒྱུད་གསུམ་གྱི་བླ་མ་དང་ཡི་དམ་ཆོས་སྐྱོང་ལྷ་ཚོགས་དེ་བཅས་འདུག་སེ་བྱས་པ་གཅིག་དང་། ཡང་ཀུན་འདུས་ནོར་བུའི་ལུགས་བྱས་ནས་ཡི་དམ་དང་སངས་རྒྱས་ལ་སོགས་ཐམས་ཅད་འཇམ་པའི་དབྱངས་ལ་ཐིམ་ནས་ཡང་གཅིག་པུ་བསྒོམ་པ་གཅིག་དེ་འདྲའི་འུ་ཚོ་སྒོམ་ཚུལ་རབ་གཉིས་བྱས། དེ་ནས་མཆོད་པ་དང་མཎྜལ་བྱས། དེ་ནས་དམིགས་བརྩེ་མའི་གསོལ་འདེབས་བྱས། དོན་ཆེན་པོ་གསུམ་གྱི་གསོལ་འདེབས་བྱས། དབང་བཞི་བྱིན་རླབས་ཀྱི་གསོལ་འདེབས་བྱས། དེ་ཐ་མ་འདི་ལ་བླ་མ་སྙན་ཞུ་བྱེད་ཡ་བྱས། དེ་འདྲ་བྱས་པ་བྱས། སྒྲོམ་གཞི་རབ་དེ་འདྲ་བྱས་པ་བྱས། མཁས་གྲུབ་རྣམ་པ་དེ་གསུམ་ནང་ཡོད་རེད། ད་བ་སུ་ལ་རྣམ་པ་དེ་ཡང་འདྲ་པོ་དེ་འདྲ་རེད་ཅི་རེད། གོང་གི་མཁས་གྲུབ་རྗེ་རྣམ་པ་དང་དམིགས་བསལ་ཆེན་པོ་གང་མེད་པ་རེད། དེ་ནང་ལ་མཆོད་པ་འབུལ་བའི་ཡན་ལག་དེ་ཡན་ལག་བདུན་པ་ཡོད་མ་རེད། མཁས་གྲུབ་རྗེ་གི་ནང་ལ་མཆོད་པ་འབུལ་བའི་ཡན་ལག་ཡོད་པ་བྱས། འོག་མ་དེ་ལ་མཆོད་པ་འབུལ་བའི་ཡན་ལག་མེད་པ་བྱས། དམིགས་བརྩེ་མའི་གསོལ་འདེབས། དེ་ནས་དབང་བཞི་བྱིན་རླབས་ཚུལ་ལ་ཡིན་ཚུལ་བླ་མ་སྙན་ཞུ་དེ་བྱས་ཏེ་གཅིག་གྱུར་རུ་བཅུག་ཡོད་ཀྱི་རེད། དེ་བླ་མའི་རྣལ་འབྱོར་ཆུང་ངུ་ཟེར་ཡ་དེ་ཏོག་ཙམ་མི་འདྲ་བར་བྱས་པ་རེད། བླ་མའི་རྣལ་འབྱོར་ཆུང་ངུ་ཟེར་ཡ་དེ་ང་ཚོ་རྣལ་འབྱོར་མའི་བདག་བསྐྱེད་སྐབས་ལ་ཡ་རང་གི་ལུས་ཀྱི་ཐོད་པ་བཀོག་ནས་དེ་ནང་ལ་ལུས་སྦྱང་ཐུབ་པར་བྱས་ནས་ཇོ་བོས་བྱས་པ་དེ་ནང་བཞིན་བྱས་ནས། སྤྱིར་བཏང་གཙོ་བོ་བསྐྱེད་ཡ་དེ་རྡོ་རྗེ་འཆང་། འཇམ་དབྱངས་ཚབ་རྡོ་རྗེ་འཆང་བླ་མ་དང་བཅས་པ་བཞིན་རྡོ་རྗེ་འཆང་བྱས་ཚེ། རྡོ་རྗེ་འཆང་མཆོད་པ་འབུལ་བའི་སྐབས་ལ་ཡང་རང་ཉིད་རྣལ་འབྱོར་མའི་ངོ་བོར་གྱུར་ནས་ཐོད་པ་བཀོག་ཐོད་པ་ནང་ལ་ཤ་ཁྲག་ལ་སོགས་ལུས་ཤ་ལ་སོགས་བླུགས་དེ་སྦྱང་ཐུབ་པར་བྱས་ནས་ཇོ་བོས་ཡ་གི་དེ་འདྲའི་ཡོན་ཏན་པ་ཅིག་བླ་མའི་རྣལ་འབྱོར་ཅིག་ཡོད་རེད། དེ་ཕལ་ཆེར་རྣལ་འབྱོར་མའི་ཆོས་སྐོར་དང་འབྲེལ་བ་རེད་ཅེས་མེད་འགྲོ་བསམ་གྱི་འདུག་ད་དེ་ཚོའི་སྒྲོམ་གཞི་དང་དགའ་ལྡན་ལྷ་བརྒྱ་དག་ནང་བཞིན་བླ་མ་མཆོད་པ་དེ་སྒྲོམ་གཞི་དང་འདྲ་པོ་འདྲ་པོ་རེད། ཚོགས་ཞིང་སྤྱན་དྲངས་ཡ་དང་ཡན་ལག་བདུན་པ་མཎྜལ་བཞི་འབུལ་ཡ། གསོལ་བ་བཏབ་ཡ། དེ་ནས་དབང་བཞི་བྱིན་རླབས་ཚུལ་ལེན་ཡ་བདུད་རྩི་འབེབས་སྦྱིན་བྱེད་ཡ་ལ་སོགས་པ་དེ་ཚོ་འདྲ་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཚོ་ཚང་མའི་ནང་ནས་གྲགས་ཆེ་བ་རུ་བ་དེ། བླ་མཆོད་དང་དགའ་ལྡན་ལྷ་བརྒྱ་གཉིས་པོ་དེ་བྱུང་བ་རེད། དེའི་ནང་ནས་ཀྱང་བླ་མཆོད་ཏོག་ཙམ་རིང་པོ་ཡིན་ཙང་གང་གའི་ག་དུས་ཡིན་ནའི་འདོན་ཡག་ཅིག་མ་རེད་པ། ག་དུས་ཡིན་ནའི་རི་བོ་དགེ་ལྡན་པའི་དགོན་པ་དང་རྟེན་གཞི་མེད་ན་མ་གཏོགས་ཡོད་ཚད་ལ་ཡ་གང་ཟག་བྱེ་བྲག་པ་ཡིན་ནའི་རེད། སྡེ་ཚན་ཡིན་ནའི་དགའ་ལྡན་ལྷ་བརྒྱ་དེ་ཚང་མས་འདོན་བསྡད་ཡག་ཅིག་རེད་པ། དགའ་ལྡན་ལྷ་བརྒྱ་ཚང་མས་འདོན་བསྡད་ཡག་ཅིག་རེད། དར་ཆ་ཆེན་པོ་ཞེ་པོ་ཅིག་རེད། ད་དམིགས་བརྩེ་མ་ནི་དར་ཆ་ཆེན་པོ་ཞེ་པོ་བཤད་མ་དགོས་པ་རེད། ཚོགས་ཡར་ཚོགས་དུས་སྐབས་ལ་དམིགས་བརྩེ་མ་བགྲང་གི་ཡོད་རེད། ཚོགས་མར་གྲོལ་དུས་སྐབས་ལ་དམིགས་བརྩེ་མ་བགྲང་གི་ཡོད་རེད། གསུང་ཆོས་ར་བ་དེ་འདྲ་ཡིན་ན་བླ་མ་ཕེབས་པའི་སྐབས་བླ་མ་གཤེགས་པའི་སྐབས་ལ་དམིགས་བརྩེ་མ་བགྲང་གི་ཡོད་རེད། ད་དམིགས་བརྩེ་མ་བགྲང་ཡ་དེ་དགེ་ལྡན་པའི་ལམ་སྲོལ་གྱི་ནང་ལ་དར་ཆ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་། ནམ་རྒྱུན་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དེ་ཚོས་དགའ་ལྡན་ལྷ་བརྒྱ་དང་བླ་མ་མཆོད་པ་དེ་ཚོ་ཞིབ་ཚགས་པོ་བྱས་ནས་ཐོས་བསམ་གནང་ཡ་དེ་དཀོན་པོ་རེད་ཟེར་བ། འཛམ་གླིང་དེ་སྔས་མ་ནས་ལུགས་སྲོལ་མ་དར་བ་ག་རེ་ཡིན་ན། ཡང་ན་ཉམས་པ་ཡིན་ན། ང་ཚོ་གྲྭ་ས་ལ་ཡ་ཆོས་ར་ཚོགས་པའི་སྐབས་ལ་འདོན་པ་འདོན་ཡ་བྱས་ཏེ། བླ་མའི་རྣལ་འབྱོར་དང་བསྟུན་པའམ་བླ་མའི་རྣལ་འབྱོར་དང་འབྲེལ་བའི་འདོན་པ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། གདན་ས་ཆེན་པོ་ཚོའི་ནང་ལ་མང་ཆེ་བ་སྒྲོལ་མ་མང་པོ་འདོན་གི་རེད། གདུགས་དཀར་ཡང་འདོན་གི་རེད། ནི་ནང་པའི་བསྟན་བཅོས་ཆ་ཅན་འདོན་བསྡད་ཡག་གི་སྒྲོལ་མ་དང་གདུགས་དཀར་གྱི་བཤད་ཁྲིད་ལ་སོགས་པ་དང་། དེ་ཚོའི་གཞུང་དེ་ཚོ་ཚིག་འགྲེལ་བརྒྱབ་ནས་དེ་ཆོས་རྣམས་ལྟ་ཡག་གི་དེ་འདྲའི་གོ་ཡོང་གི་མི་འདུག་བ། ཉི་མ་རྟག་པར་འདོན་བསྡད་པ་རེད་དེ། ཡང་དགའ་ལྡན་ལྷ་བརྒྱ་དེ་ཁྲིད་རྒྱུན་ནི་འབེལ་པོ་རབ་ཅིག་རེད། ཁྲིད་རྒྱུན་འབེལ་པོ་རེད་དེ། དགའ་ལྡན་ལྷ་བརྒྱ་ཐོག་ལ་དམིགས་ཀྱིས་བཀར་ནས་ཞིབ་འཇུག་དང་ཉམས་ཞིབ་རྒྱ་ཆེན་པོ་བྱེད་མཁན་དཀོན་པོ་རེད་བྱུང་གི་འདུག་བྱས་ཙང་དེ་རིང་འདི་མང་དུ་ཐོས་པའི་དགེ་བའི་བཤེས་གཉེན་མང་པོ་ཕེབས་ཡོད་པ་ཡིན་ཙང་། ང་ཚོའི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཡག་གི་གཞུང་འདི་དགའ་ལྡན་ལྷ་བརྒྱ་མ་དང་བླ་མ་མཆོད་པ་གཉིས་པོ་དེ་རེད། ད་བླ་མ་མཆོད་པ་ལྟ་བུར་མཚོན་པ་ཡིན་ན། དཀའ་ཆེན་ཡིད་བཞིན་རྒྱལ་མཚན་གྱི་བླ་མཆོད་ཁྲིད་ཡིག་ཆེན་མོ་དང་། དེ་ལས་གཞན་པའི་དཀའ་ཆེན་རླུང་འཁོར་ལ་སོགས་པ་འགྲེལ་པ་མང་པོ་ཡོད་རེད། བཤད་རྒྱུན་ཡང་མ་ཉམས་པ་ཡོད་རེད། ད་དགའ་ལྡན་ལྷ་བརྒྱ་བཤད་རྒྱུན་ཚོ་མང་ཆེ་བ་ཅིག་ད་ལྟ་ང་ཚོ་འདིར་ཞུ་ཡག་གི་རྒྱལ་བ་སྐལ་བཟང་གི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཙམ་མ་གཏོགས་པའི་ཁྲིད་གཞན་པ་དེ་ཚོ་ད་རྒྱུན་ཡོད་དང་མེད་དང་། ལྷག་པར་དུ་འཕོ་བའི་ཉམས་ལེན་ལ་སོགས་པ་དེ་ཚོ་རྒྱུན་ཆད་པའི་ཚུལ་རེད་འདུག་དགའ་ལྡན་ལྷ་བརྒྱ་གི་ཡན་ལག་དེ། ཏོག་ཙམ་ག་རེ་ཟེར་དགོས་རེད་ད། དགའ་ལྡན་ལྷ་བརྒྱ་ང་ཚོས་ཉི་མ་རྟག་པར་འདོན་གྱི་ཡོད་རེད་དེ། ཚོགས་དང་གང་ཟག་སྒེར་གྱི་ཁ་འདོན་ལ་སོགས་པ་ཡིན་ན་མི་འདོན་མཁན་ཡོད་རྒྱུ་མ་རེད། ཡིན་ནའི་དེའི་ཐོག་ལ་ཡར་དམིགས་ཀྱིས་བཀར་ནས་ཐོས་བསམ་རྒྱ་ཆེན་པོ་བྱེད་མཁན་དེ་དཀོན་པོ་རེད་འདུག་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་གཅིག་ངས་ད་མཇལ་སོང་། དེ་ངས་ཐུབ་པ་མི་འདུག་བསམ་པ་རེད་བྱུང་། ཀུན་ཏུ་ཁྱབ་བརྡལ་ཤིན་ཏུ་ཆེ་ན་ཡང་། ཀུན་གྱི་སྤྱོད་ཡུལ་མ་གྱུར་གསང་བའི་གཏམ། ཀུན་གཟིགས་བླ་མའི་ཞལ་ལུང་མ་ཉམས་པ། ཀུན་བཟང་མཆོད་སྤྲིན་ཇི་བཞིན་འདི་ན་སྤྲོ། ཞེས་རྩོམ་པ་དམ་བཅའ་རེད། ཀུན་ཏུ་ཁྱབ་བརྡལ་ཤིན་ཏུ་ཆེ་ན་ཡང་ཟེར་ཏེ། དགའ་ལྡན་ལྷ་བརྒྱ་དེ་ས་ཆ་ག་ས་ག་ལ་ཡང་ཁྱབ་བརྡལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཀུན་གྱི་སྤྱོད་ཡུལ་མ་གྱུར་གསང་བའི་གཏམ། དེ་མན་ངག་གི་གནད་དེ་ཚོ་ཚང་མའི་ཚིག་ཁྱབ་བརྡལ་ཆེན་པོ་ཕྱིན་པ་ནང་བཞིན་མན་ངག་གི་གནད་དེ་ཚོ་ཡང་ཁྱབ་བརྡལ་ཆེན་པོ་མི་འདུག་བ། དེ་ཡིན་ཙང་ད་རེས་ངས་འདི་བླ་མའི་མན་ངག་བྱས་ཏེ་ཡོངས་རྫོགས་པ་ཅིག་བྲིས་ཀྱི་ཡིན་ཟེར་ནས་འདུག་གསུངས་པ་རེད། ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་ནང་ལ་དགའ་ལྡན་ལྷ་བརྒྱ་གི་ཁྲིད་ཀྱི་ཟིན་བྲིས་གཉིས་དང་། དགའ་ལྡན་ལྷ་བརྒྱའི་འདོན་ཆོག་གུང་ཐང་གིས་མཛད་པའི་ཟིན་བྲིས་གཅིག་བཅས་ཡོད་བསྡད་པ་ཅིག་རེད། སྔོན་གྱི་མཁས་པ་ཚོས་དགའ་ལྡན་ལྷ་བརྒྱ་མའི་འགྲེལ་པ་བརྩམས་གནང་པའི་རིམ་པ་ལ་ཆ་བཞག་པ་ཡིན་ན། ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་གི་ནང་ལ་ཁག་གསུམ། དེ་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་སྐལ་བཟང་དགའ་སྟོན་ཟེར་ཡ་གཅིག་གུང་ཐང་བསྟན་པའི་སྒྲོན་མེས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཀྱི་ཟིན་བྲིས། ཡང་དགའ་ལྡན་ལྷ་བརྒྱ་མའི་ཐ་སྙད་ཡོངས་རྫོགས་བཀོད་པ། དགའ་ལྡན་ལྷ་བརྒྱའི་གཞུང་བསྲངས་ཏེ་མདོ་སྔགས་ཆ་ཚང་བ་ཉམས་སུ་ལེན་ཚུལ་དགའ་ལྡན་ཡིད་བཞིན་དུ་འགྲུབ་པའི་ནོར་བུ་མཐིང་ག་ཟེར། གུང་ཐང་གསུང་ནས་ཡང་རིམ་པ་རུ་མི་འདྲ་བར་གསུངས་འདུག་དངུལ་ཆུ་དྷརྨ་བཛྲས་ཡང་ཆོ་ག་འདོན་པའི་ཚུལ་ཟུར་དུ་བྲིས་པ་ཅིག་ཡོད་རེད། པདྨ་དཀོན་མཆོག་རྒྱལ་མཚན་གྱིས་སྲད་རྒྱུད་ལུགས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད། ཕྱག་དཀར་བློ་བཟང་ཚུལ་ཁྲིམས་ཀྱིས་དགའ་ལྡན་ལྷ་བརྒྱ་མའི་དམིགས་རིམ་བསྡུས་པ། ཀུན་མཁྱེན་འཇམ་དབྱངས་བཞད་པ་གིས་ དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམར་ཁྲིད་ཞལ་ཤེས། འབྲོང་རྩེ་བློ་བཟང་ཚུལ་ཁྲིམས་ཀྱིས་དགའ་ལྡན་ལྷ་བརྒྱའི་ཟིན་བྲིས། རྒྱལ་ཕུག་པ་བདེ་ཆེན་སྙིང་པོས་དགའ་ལྡན་ལྷ་བརྒྱའི་བཤད་པ་བྱིན་རླབས་ཀྱི་སྒོ་འབྱེད་ཟེར་ཡ་ཞིག་དང་། ཡང་དགའ་ལྡན་ལྷ་བརྒྱའི་འདོན་ཆོག་རྒྱས་པ་ཅིག་བྱས་ནས་རིམ་པ་རུ་གཉིས། རྒྱལ་སྲས་འཇམ་དཔལ་འཆང་གིས་དགའ་ལྡན་ལྷ་བརྒྱའི་ཟིན་བྲིས། དེ་བྱས་ཏེ་ང་ཚོ་ད་ལྟ་མཇལ་ཐུབ་ཡག་གི་ཡང་དེ་ནས་སྐྱབས་རྗེ་ཁྲི་བདག་རིན་པོ་ཆེ་གིས་དགའ་ལྡན་ལྷ་བརྒྱའི་བཀའ་ཁྲིད་གནང་བའི་སྐབས་གསེར་ཕྲེང་མཇལ་བ། དེ་བྱས་ཏེ་ད་ལྟ་ང་ཚོས་རབ་རེད། ངའི་མཇལ་བ་དེ་བྱས་ཏེ་རེད། ད་གཞུང་ནང་ལ་ལུང་འདྲེན་ཡོད་པའི་དང་ཞལ་འཕངས་ཡོད་པའི་འགྲེལ་པའི་ནང་བྱས་པ་ཡིན་ན། འཇམ་དབྱངས་བདེ་བའི་རྡོ་རྗེ་གི་འགྲེལ་པ་དང་། དྭགས་པོ་ངག་དབང་གྲགས་པ། གོ་བོ་ཆོས་ཀྱི་རྒྱ་མཚོ། པཎ་ཆེན་བློ་བཟང་ཆོས་རྒྱན། རྗེ་བཙུན་འཇམ་དབྱངས་ཤེས་རབ། རོང་མོ་ངག་དབང་ཆོས་གྲགས། གདུང་རྩེ་རས་པ། བླ་མ་སྨན་ཁང་པ། ཁྲི་ཆེན་ངག་དབང་མཆོག་ལྡན། པཎ་ཆེན་དཔལ་ལྡན་ཡེ་ཤེས། དེ་ནས་དེ་ལས་གཞན་པའི་དེ་སྔོན་གྱི་མཁས་གྲུབ་འཇམ་དཔལ་རྒྱ་མཚོས་མཛད་པ་ཅིག་ཡོད་པ་དེ། རྒྱ་ཤོག་སྐལ་བཟང་རྒྱ་མཚོ་གི་འགྲེལ་པའི་ནང་གསལ་གྱི་འདུག་བ། དེ་འདྲ་ཡིན་དུས་སྐབས་ལ་ཡ་འགྲེལ་པ་མང་པོ་ཞིག་ཡོད་ས་རེད། ད་དེ་བྱས་ཏེ་ང་ཚོ་མཚན་ཐོས་པ་ཙམ་རེད། ད་ང་ཚོ་མཚན་མ་ཐོས་པའི་འགྲེལ་པ་མང་པོ་ཡོང་སྲིད་པ་ཅིག་རེད་པ། ད་དེ་ཚོ་ཡང་དོན་གཉེར་བྱས་ནས་སློབ་སྦྱོང་བྱེད་མཁན་ད་དཀོན་པོ་རབ་ཅིག་ཡིན་པ་དང་། ལྷག་པར་དུ་དགའ་ལྡན་ལྷ་བརྒྱའི་ཆོ་ག་དེ་ངག་ཏུ་འདོན་པའི་སྐབས་ལ་ཡང་ངག་འདོན་གྱི་རིམ་པ་ཞེ་དྲག་རྒྱས་རུ་བཏང་བཞག་པ་དེ་འདྲའི་རྣམ་གྲངས་ཁ་ཤས་ཅིག་ཡོང་གི་འདུག་བ། དབྱངས་ཅན་གྲུབ་པའི་རྡོ་རྗེ་གིས། ཟབ་ལམ་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མས། དགའ་ལྡན་ལྷ་བརྒྱ་མ་ལ་བརྟེན་ནས་མདོ་སྔགས་ཀྱི་ལམ་ཆ་ཚང་ཀུན་ཉམས་སུ་ལེན་ཚུལ་གྱི་མན་ངག་སྐལ་བཟང་དགའ་བའི་མན་ངག་སྐལ་བཟང་དགའ་སྟོན་གསུང་ཡ་ཞིག་འདུག་དེ། དགའ་ལྡན་ལྷ་བརྒྱ་ཁོ་རང་གི་རྩ་བའི་ཚིག་ཤོ་ལོ་ཀ་8་མ་གཏོགས་ཡོད་མ་རེད་བ། དེ་ཤོ་ལོ་ཀ་8་ཀྱི་བར་ལ་ཡ་ཆོ་གའི་ཚིག་མང་པོ་ཡ་བསྡུས་བྱས་ཆོ་ག་རྒྱས་པོ་ཞེ་པོ་ཅིག་བཟོས་གནང་ཤག་འཕོ་བ་དང་བཅས་པ་གང་ག་ཡོད་ཅིང་། དེ་ཕལ་ཆེར་དེབ་གཟུགས་ལ་པར་བརྒྱབ་པ་དེ་ཤོག་གྲངས་30་སོ་གྲངས་ཅིག་འདུག་དེ་ནང་ལོགས་ལ་གུང་ཐང་དང་། དྷརྨ་བྷ་དྲ་དང་རྒྱལ་བ་སྐལ་བཟང་དེ་བཅས་ལ་ཡང་གཞི་བཞག་ནས་བཟོས་པ་ཡིན་གསུངས། ད་དེ་དེ་རིང་སང་ཉིན་འདོན་མཁན་དང་ཆོ་ག་བཏང་མཁན་ཕལ་ཆེར་ཡོད་འགྲོ་མེད་འགྲོ་ངས་གོ་མ་མྱོང་། དེ་གུང་ཐང་གི་གསུང་གི་ནང་ལ་ཡང་དགའ་ལྡན་ལྷ་བརྒྱ་མའི་གཞུང་བསྲངས་ཏེ་མདོ་སྔགས་ཆ་ཚང་བ་ཉམས་སུ་ལེན་ཚུལ་དགའ་ལྡན་ཞིང་དུ་སྒྲུབ་པའི་ནོར་བུ་མཐིང་གའི་ཞེས་བྱ་བ་ཟེར། དེའི་དེབ་ཤོག་གྲངས་15་ཙམ་ཅིག་ཡོད་རེད། དེ་ཡང་སྐྱབས་འགྲོ་སེམས་བསྐྱེད། སྐྱབས་ཡུལ་གསལ་བཏབ་ནས་བཟུང་བ་བཅས་ཀྱི་གསོལ་འདེབས་ཀྱི་བར་དུ། དགའ་ལྡན་ལྷ་བརྒྱའི་རྩ་ཚིག་དེ་གཅིག་གཅིག་ལ་བཅུག་མ་གཏོགས་ཚིག་གཞན་པ་མང་པོ་བསྣན་ནས་ཆོ་ག་རྒྱས་པ་རུ་ཅིག་བཟོས་གནང་ཤག་ཆོས་ཕུང་གི་ནང་ལ་གཉིས། དང་པོ་དེ་ལ་ཡང་དགའ་ལྡན་ལྷ་བརྒྱའི་བཀའ་རྒྱ་མ་ཟེར་ཞུ་གི་འདུག་ཟབ་ལམ་དགའ་ལྡན་ལྷ་བརྒྱའི་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་སྙན་བརྒྱུད་ཞལ་ཤེས་ལྷུག་པར་བཀོད་པའི་མན་ངག་རིན་ཆེན་གཏེར་གྱི་བང་མཛོད་ཅེས་བྱ་བ་ཟེར། ད་དེ་ཡང་ཆོ་གའི་རིམ་པ་རུ་ཅིག་རེད། སྤྱིར་བཏང་དགའ་ལྡན་ལྷ་བརྒྱའི་རྩ་ཚིག་གཞི་བཞག་གི་ཐོག་ལ་ཡང་བར་བར་ལ་ཡང་ཤོ་ལོ་ཀ་མང་པོ་ཡར་བཅུག་ནས། དེའི་ཤོག་གྲངས་དེབ་གཟུགས་ལ་ཡང་36་ཡས་མས་ཤིག་འདུག་དེ་ཆོ་ག་རྒྱས་ཤོས་རུ་དེ་རེད། དེ་ཡང་ཆོས་ཕུང་གི་གསུང་ནང་ལ་དགེ་ལྡན་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པའི་རྒྱུན་ཁྱེར་མདོར་བསྡུས་ཉམས་སུ་ལེན་ཚུལ་ནག་འགྲོས་སུ་བཀོད་པ། དེ་ང་ཚོ་པར་རྒྱག་ཤེས་པ། དེ་འདི་ནང་ལ་པར་རྒྱག་ཤེས་པ་དེ། དེ་ནང་ལ་སྔོན་འགྲོ་གི་སྐྱབས་སེམས་དང་ཁྱད་པར་སེམས་བསྐྱེད་ལ་སོགས་པ་དང་། མཇུག་ལ་ཡང་ལམ་གྱི་བཤར་སྒོམ་དང་སྨོན་ལམ་ཟེར་བཅུག་པ་མ་གཏོགས། དངོས་གཞིའི་ཡན་ལག་བདུན་པ་དེ་ནང་ལ་ཁྱད་པར་ཞེ་དྲག་བཅུག་ཡོད་མ་རེད། དེ་འདི་ནང་ལ་འཇུག་ཅེས། བྱས་ཙང་དེ་བྱས་དེ། དགའ་ལྡན་ལྷ་བརྒྱ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། དེ་ཚོ་མཁྱེན་དགོས་ཡ་ཅིག་དང་། དེ་ཐོག་ལ་ཐུགས་སྣང་ཙམ་དུ་མ་ཟད་པའི། དཔེར་ན་དགའ་ལྡན་ལྷ་བརྒྱ་གི་ཆོ་ག་བླ་མ་མཆོད་པ་ནང་བཞིན་བྱས་ནས་རྒྱས་པོ་གཅིག་གི་གནང་ཡག་གི་ཐུགས་འདོད་ཡོད་པ་ཡིན་ན། དེ་ཆོ་ག་དེ་བྱས་ཏེ་རྗེ་ལྷ་མོ་གི་བཀའ་རྒྱ་མ་དང་། ད་ག་ནང་བཞིན་གུང་ཐང་གི་གཞུང་བསྲང་དེ་ཚོ་དང་། དབྱངས་ཅན་གྲུབ་པའི་དུས་དང་ཁོ་ཚོས་བྱས་ཏེ་ཆོ་ག་ཞེ་དྲག་གི་སྟབས་བདེ་པོ་དང་འཇུག་པ་བདེ་པོ་གནད་ཚང་བ་ཞིག་ཡག་པོ་ཡོད་ས་རེད། གཅིག་བྱས་ན་ངས་དོ་སྣང་མ་བྱུང་བ་ཡིན་གྱི་རེད། དེང་སང་དགེ་ལུགས་པའི་དགོན་པ་མང་ཆེ་ནང་ལ་དགའ་ལྡན་ལྷ་བརྒྱའི་ཆོ་ག་རྒྱས་པ་དང་ངས་གོང་ཞུས་པ་དེ་ཚོ་ནང་བཞིན་བྱས་ནས་གནང་བའི་ལུགས་སྲོལ་དང་གནང་མཁན་དེ་འདྲའི་དཀོན་པོ་མེད་འགྲོ་བསམ་པ་རེད་འདུག་ད་དེ་ཞར་བྱུང་གི་ཚུལ་བྱ་སྟོང་ཉེ་རིང་གི་ཚུལ་དུ་ཞུས་པ་ཅིག་རེད། ད་དགའ་ལྡན་ལྷ་བརྒྱ་མའི་ད་ལྟ་ང་ཚོ་རྒྱུན་ལྡན་གསུང་བསྡད་ཡག་གི་གཞུང་དེ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དང་དེ་ཚོ་ཡོད་མ་རེད། འོག་ལ་ལམ་གྱི་བཤར་སྒོམ་སོགས་ཚོ་ཡོད་མ་རེད། ཤོ་ལོ་ཀ་གཅིག་རང་ཨ་ནི་དེའི་རྗེས་ལ་ཡ་མི་ཚེ་ནང་འདོན་ནས་གསོལ་བ་བཏབ་ཡག་ཅིག་རེད། གཞུང་དེ་རྗེ་རིན་པོ་ཆེ་གིས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་གྱི་ཚུལ་གཅིག་ལ་བརྟེན་ནས་བྲིས་པ་ཡིན་པ་དེ་གསལ་པོ་ཞིག་རེད་བསམ་འདུག་ད་འདི་ཡི་བླ་མའི་རྣལ་འབྱོར་གཞན་དག་དང་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཚོགས་ཞིང་ཡབ་སྲས་གསུམ་པོ་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ནས་རྗེ་བཙུན་བྱམས་མགོན་གྱི་ཐུགས་ཀ་ནས་སྤྱན་དྲངས་ཡག་ཅིག་དང་། རྗེས་མ་བླ་མ་སྙན་ཞུ་རྗེས་སུ་ཡང་བྱམས་མགོན་གྱི་ཐུགས་ཀའི་སྤྲིན་དང་རང་གི་བླ་མའི་བར་གྱི་སྤྲིན་དག་མི་ཆད་ཡ་བྱས། གང་ལྟར་དེ་ལ་བརྟེན་ནས་དགའ་ལྡན་ལ་འཕོ་བའི་འཕོ་བ་ཉམས་སུ་ལེན་ཡ་ཡོད་པ་དེ་བརྟེན། བྱམས་པ་དང་འབྲེལ་ཆེན་པོ་ཡོད་པའི་རྣལ་འབྱོར་ཉམས་སུ་ལེན་སྟངས་ཅིག་རེད། རྗེ་རིན་པོ་ཆེ་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་ཡོངས་གྲགས་རེད་བ། རྗེ་རིན་པོ་ཆེ་བྱམས་པའི་སྤྲུལ་པ་ཡིན་པ་ཡང་ལྷོ་བྲག་གྲུབ་ཆེན་ལ་སོགས་པས་མང་པོ་གསུངས་པ་ཅིག་རེད། ལྷོ་བྲག་གྲུབ་ཆེན་ལས་ཀྱི་རྫོགས་བྱེད་ལ་ཡ་བྱམས་སྙིང་རྗེ་ཞལ་གཟིགས་ཡོད་རེད། གཞན་བྱམས་སྙིང་རྗེ་ཅིག་སང་ཉིན་ཁྱེད་རང་བྱམས་པ་མཇལ་འོ་རེད་ཟེར། བྱམས་པའི་ནང་ནས་བསླབ་བཏུས་ཞུ་བར་ཞེས་ལུང་བསྟན་གནང་འདུག་ད་བྱམས་པ་མཇལ་ཡག་དང་བསླབ་བཏུས་ཞུ་ཡག་ཅིག་རྗེ་རིན་པོ་ཆེ་རེད་དེ་སང་ཉིན་དེ། ཨ་འདུག་བྱས་ནས་ཨ་ནི་ཕྱོགས་གཞན་པ་གཅིག་ནས་བྱམས་པ་དེ་རྣམ་འདྲེན་ལྔ་པ་ཡིན་ཙང་དེའི་ངོས་ནས་ཡང་བྱམས་པ་དང་ཆབས་ཅིག་ཏུ་ཙོང་ཁ་པ་སྒྲུབ་ཡག་ཡིན། ཙོང་ཁ་པ་སྒྲུབ་ཚུལ་དེ་ཡང་ཡབ་སྲས་གསུམ་ལྷན་ཅིག་ཏུ་སྒྲུབ་ཚུལ་བཅས་ཨ་འདུག་ཚུལ་ཡོད་ཡིན་ཙང་། དེ་དམིགས་བསལ་གྱི་དེ་ཅིག་རེད་བསམ་འདུག་བྱས་ཙང་དེ་འདྲའི་གི་སྙན་བརྒྱུད་ཀྱི་མན་ངག་ཅིག་ཡོད་པ་དེ། སྙན་བརྒྱུད་ཀྱི་མན་ངག་གི་ཡོད་པ་དེ། ད་རྗེས་མ་དགེ་འདུན་གྲུབ་ཀྱི་རི་ལ་ཕེབས་ནས། གསེར་གྱི་རི་ཆུ་མཐོན་པོ་ཅིག་རི་དགུ་འཛོམས་ཡིན་ན་ཟེར་མཁན་དེ་དེ་སྒང་ལ་ཕེབས་བྱས། ཨ་ནི་སྤྲིན་པ་ལ་གཟིགས་ནས་ཞལ་གང་རུང་གསུངས་པ་དེ། བླ་མའི་རྣལ་འབྱོར་ཐུགས་ཉམས་སུ་བཞེས་པ་དེ་གར་སོང་བར་ཐལ། ཞལ་ལ་ཐིམ་པ་རབ་ཅིག་རེད་ཟེར་ནས་དེ་འདྲའི་གསུང་རྒྱུན་ཡོད་རེད། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་ཉིལ་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲན་བསམ་ཞིང་ཅི་ལ་ཞིག་སྤྲིན་དཀར་པོ་འདི་ནི་ཤར་ཕྱོགས་ན་འགྲོ་བའི་བུ་ནི་རྣམ་པར་རྒྱལ་བར་ཤོག་སྤྲིན་དང་རྗེ་ཡབ་སྲས་བསྒྱུར་ནས་གསུང་ཡ་དེ། དགའ་ལྡན་ལྷ་བརྒྱའི་བླ་མའི་རྣལ་འབྱོར་སྐབས་སུ། བྱམས་མགོན་གྱི་ཐུགས་ཀ་ནས་བྱུང་བའི་སྤྲིན་གྱི་སྟེང་དུ། ཡབ་སྲས་གསུམ་གདན་འདྲེན་ཞུས་པ། འོ་དེ། དེ་དང་ཤར་གངས་རི་མའི་ནང་གསུང་ཡ་ཚུལ་མཐུན་པ་འདུག་གང་ལྟར་སྙན་བརྒྱུད་ཀྱི་མན་ངག་ཅིག་ཡོད་པ་དེ་དེ་ཐོག་ནས་གསལ་གྱི་རེད། ད་དགེ་འདུན་གྲུབ་ཀྱི་ཞལ་སློབ་ཀྱི་ནང་ལ་དངོས་སློབ་ཀྱི་ནང་ལ། མདོ་ནག་པ་དཔལ་ལྡན་བཟང་པོ་ཡོད་རེད། ཟློས་གར་བ་ཟེར་མཁན་ཅིག་ཡོད་རེད། དེ་འདི་གྱད་དེ་དགེ་འདུན་གྲུབ་ཀྱི་དངོས་སློབ་རང་རེད། བྱས་ཙང་གསུང་རྒྱུན་ཡོངས་གྲགས་རུ་གཅིག་ལ་ཡ། མདོ་ནག་པ་དཔལ་ལྡན་བཟང་པོས་དགའ་ལྡན་ལྷ་བརྒྱའི་ཚིག་དེ་ལྗགས་རྩོམ་གནང་བ་རེད་ཟེར་ནས། དེ་འདྲའི་ལ་གསུང་རྒྱུན་ཅིག་བོད་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་དེ་ཡིས་ཀུན་མཁྱེན་འཇིགས་མེད་དབང་པོས། འཇང་ཞུ་ཀུན་མཁྱེན་འཇིགས་མེད་དབང་པོས་དེ་མ་རེད་ཟེར་ནས་འདི་ཞལ་བཞེས་གནང་གི་མི་འདུག་ཡིན་ན་ཡང་དེ་མདོ་ནག་དཔལ་ལྡན་བཟང་པོ་ཡིན་པའི་གསུང་སྲོལ་དེ་ཀུན་མཁྱེན་འཇིགས་མེད་དབང་པོའི་སྔོན་ནས་ཡོད་པ་འདྲ། ཀུན་མཁྱེན་འཇིགས་མེད་དབང་པོ་ལ་ཡ། ཨ་མདོའི་དགེ་བཤེས་གཅིག་གིས། དགེ་བཤེས་འཇིགས་མེད། དགེ་བཤེས་བློ་བཟང་འཇིགས་མེད་ཟེར་མཁན་གཅིག་གིས། དགའ་ལྡན་ལྷ་བརྒྱ་མའི་ཕྱག་དཔེ་མཛད་བྱང་ནས་ཡང་མདོ་ནག་དཔལ་ལྡན་བཟང་པོ་ཡོད་པ་ཅིག་འཁྱེར་ཡོང་ནས་དེ་འདི་འདྲ་ཅིག་འདུག་ཟེར། ངས་མཇལ་མ་མྱོང་། དེ་རིང་སང་ཉིན་དགའ་ལྡན་ལྷ་བརྒྱའི་དཔེ་ཆ་པར་མ་བྲིས་མ་ག་རེ་ཡིན་པ་ཡིན་ནའི་འོག་ལ་མཛད་བྱང་ཡོད་མ་རེད། བྱས་ཙང་དེ་མདོ་ནག་དཔལ་ལྡན་བཟང་པོའི་མཛད་བྱང་ཡོད་པ་ཅིག་ཀུན་མཁྱེན་དབང་པོ་ལ་ཕུལ་བའི་སྐབས་ལ་ཡ། དེ་མ་རེད་ཟེར་གསུངས་ཤག་མ་རེད་ཟེར་གསུངས་པ་རེད་ཟེར་ནས། ཨ་ཁུ་ཤར་རྒྱ་མཚོས་བྲིས་པའི་ནང་ལ། དེ་ཨ་ཁུ་ཤར་རྒྱ་མཚོ་ཁོ་རང་དངོས་སུ་ཡོད་པའི་སྐབས་ཅིག་རེད། འདུག་ཟེར་འདུག་བྱས་ཙང་། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དུ་རེ་བ་བྱས་པ་ཡིན་ན། མདོ་ནག་པའི་དྲུང་ནས། རྗེ་བཙུན་ཤེས་རབ་སེང་གེའི་དྲུང་ནས་མདོ་ནག་པས་བླ་མའི་རྣལ་འབྱོར་དེ་ཞུས། མདོ་ནག་པའི་དྲུང་ནས་འཇམ་དབྱངས་དགེ་འདུན་འཕེལ། དབོན་པོ་འཇམ་དབྱངས་དགེ་འདུན་འཕེལ་ཞུ་མཁན་དེས་ཞུས། དེའི་རྗེས་ལ་ཡང་པཎ་ཆེན་བསམ་འགྲུབ་རྒྱ་མཚོས་ཞུས། དེ་ལས་ནས་འཇུ་ཆེན་བཀྲ་ཤིས་འཕགས་ཀྱིས་ཞུས། དེ་ལ་འཇུ་ཆེན་བརྩོན་འགྲུས་འཕགས་ཀྱིས་ཞུས། དེ་ལ་ཡང་འཇུ་ཆེན་སངས་རྒྱས་རྒྱ་མཚོས་ཞུས་ནས་འཇུ་ཆེན་སངས་རྒྱས་རྒྱ་མཚོས་ཡི་གེ་ལ་བཀོད་པ་རེད། བྱས་ནས་ཀུན་མཁྱེན་འཇིགས་མེད་དབང་པོའི་དགོངས་ཚུལ་དེ་འདྲ་ཕྱིན་པ་རེད། དེ་བྱས་དུས་སྐབས་ལ་དགའ་རབ་མར་སླེབས་ཡོང་གི་འདུག་ག་རྒྱལ་བ་དགེ་འདུན་གྲུབ་པ་ནས་བྱས་ན་ཡང་འགྲིག་གི་འདུག་རྗེ་བཙུན་ཤེས་རབ་སེང་གེ་ནས་བྱས་པ་ཡིན་ན་འགྲིག་གི་འདུག་དེ་གཉིས་ཆ་ལོ་རྗེ་རིན་པོ་ཆེ་དངོས་སློབ་ཀྱི་གྲངས་རེད། དེ་ནས་མར་བྱས་ནས་བླ་བརྒྱུད་བཞི། བླ་བརྒྱུད་དྲུག་མདོ་ནག་པ་བྱས། འཇམ་དབྱངས་དགེ་འདུན་འཕེལ་བྱས། བསམ་འགྲུབ་རྒྱ་མཚོ་བྱས། འཇུ་ཆེན་བཀྲ་ཤིས་འཕགས་བྱས། འཇུ་ཆེན་བརྩོན་འགྲུས་འཕགས་བྱས། ལྔ་བྱས། ད་ནི་དྲུག་པ་དེ་འཇུ་ཆེན་སངས་རྒྱས་རྒྱ་མཚོ་རེད། ད་མི་རབས་གཉིས་གསུམ་ཅིག་མར་ཕྱིན་ཟིན་པ་རེད་བྱས། ད་འཇུ་ཆེན་སངས་རྒྱས་རྒྱ་མཚོ་ནས། འཇུ་ཆེན་དཀོན་མཆོག་ཡར་འཕེལ་བར་ད་དུང་གཉིས། དཀོན་མཆོག་རྒྱ་མཚོ་དང་སངས་རྒྱས་ཡར་འཕེལ་བར་དུ་སྲས་བརྒྱུད་ཁོ་ན་ལ་ཞུས་པ་ཡིན། བྱས་ཙང་སྲས་བརྒྱུད་ཁོ་ན་ལ་ཞུས་པ་དེ་ འཇུ་ཆེན་དཀོན་མཆོག་ཡར་འཕེལ་བར་དུ་སྲད་རྒྱུད་ལས་གཞན་པའི་ནང་ལ་གདམས་ངག་དེ་མ་ཕྱིན་པ་ཡིན་ཙང་། སྲད་རྒྱུད་ཀྱི་ལུགས་ཟེར་ནས་གྲགས་པ་དེ་འདྲ་ཡིན་ཟེར་ནས་ཤེས་རབ་རྒྱ་མཚོའི་དགོངས་ཚུལ་དེ་འདྲ་ཞིག་རེད་ཤག་ད་འཇུ་ཆེན་སངས་རྒྱས་རྒྱ་མཚོའི་ཡིག་ཐོག་ལ་བཀོད་པ་ཡིན་ན། དགའ་རབ་མ་ཕྱི་པོ་ཆགས་འགྲོ་གི་རེད། ད་དེ་ཡང་མཐའ་གཅིག་ཏུ། བདེན་པ་ཡིན་དང་མིན་ལབ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱལ་མཆོག་བདུན་པ་ཆེན་པོས་དངོས་གྲུབ་ཀུན་འབྱུང་གི་འགྲེལ་པའི་མཛད་བྱང་གི་ནང་ལ། ག་རེ་གསུངས་ཡོད་རེད་ཟེར་ན། དོན་གཉེར་ཆེན་པོས་བསྐུལ་བ་ལ་བརྟེན་ནས་འདི་གའི་ཁྲིད་ཡིག་གྲུབ་ཆེན་འཇམ་དཔལ་རྒྱ་མཚོས་མཛད་པ་ལ་གཞི་བྱས་ཏེ། རྗེ་བླ་མས་བསྟན་པ་ལ་གཞི་ནས་རྟོགས་པ་དང་། གྲུབ་ཆེན་འཇམ་དཔལ་རྒྱ་མཚོས་ཁྲིད་ཡིག་ཅིག་མཛད་ཡོད་པ་དེ་དེ་རྣམས་གསལ་གྱི་འདུག་དེ་མཇལ་མྱོང་ངས། སུ་ཡོད་དང་ཤེས་ཀྱི་མེད། ངས་མཇལ་མ་མྱོང་། འགྲེལ་པ་གཞན་པ་དེ་ཚོ་ནང་ལོགས་ལ་གྲུབ་ཆེན་འཇམ་དཔལ་རྒྱ་མཚོས་མཛད་པའི་ཁྲིད་ཡིག་ཅིག་ཡོད་པ་ཅིག་དངོས་གྲུབ་ཀུན་འབྱུང་ལས་གཞན་པའི་འགྲེལ་པ་དེ་འདྲ་ལ་གསལ་བ་ཅིག་མཇལ་ཡ་མི་འདུག་གྲུབ་ཆེན་འཇམ་དཔལ་རྒྱ་མཚོ་འཁོར་དག་པ་རྣམ་བརྒྱད་ཀྱི་གྲས་ཀྱི་འཇམ་དཔལ་རྒྱ་མཚོ་དེ་ཡིན་ན། ད་དེ་ཡིན་དགོས་ངེས་བཟོ་འདྲ་རེད། དེ་ཡིན་པ་ཡིན་ན་ནི། དེ་དུས་ནས་དགའ་ལྡན་ལྷ་བརྒྱ་ཡིག་ཐོག་ལ་བཀོད་ཡོད་དགོས་ཀྱི་རེད་མ་གཏོགས་ཡིག་ཐོག་ལ་བཀོད་མེད་པ་ཅིག་ལ་ཡང་འགྲེལ་པ་མཛད་ཡ་ཟེར་མཁན་ཡོད་མ་རེད་པ། དེ་ཡིན་ཙང་། མཐའ་གཅིག་ཏུ་གསུང་རྒྱུན་ལ་ཡང་ད་ལྟ་འདི་ཚོ་སྤྲད་དེ་བྱུང་རབས་ཀྱི་སྐད་ཆ་ཅིག་རེད་པ། གཞུང་ཆེན་མོའི་ཟབ་དང་རྒྱ་ཆེའི་དོན་གང་ཡང་མ་རེད་པ། བྱུང་རབས་ཀྱི་དོན་ཅིག་བྱས་ཏེ་གསུང་རྒྱུན་ཐམས་ཅད་ཚད་མ་ཡིན་པའི་ངེས་པ་ཡོད་དགོས་གལ་མ་རེད་པ། དེ་ཁོ་སྤྱི་བཏང་གི་དུས་ནས་དུས་སུ་བྱུང་བའི་གནས་ཚུལ་བློ་ལ་ངེས་པ་དང་མ་ངེས་པ་དང་ཡིག་ཐོག་ལ་བཀོད་པ་དང་མ་བཀོད་པ་ཅི་རིགས་ཡོང་སྲིད་པ་ཅིག་རེད། གང་ལྟར་ད་ལྟ་ཕན་ཆད་ལ་ཡང་མཁས་པ་མང་ཆེ་བ་ལ་གྲགས་པ་དེ་མདོ་ནག་དཔལ་ལྡན་བཟང་པོས་བརྩམས་པ་ཡིན་གསུང་ཡ་དང་། པ་དང་། ཤེས་རབ་བརྒྱ་ལ་སོགས་པ་དེ་ཚོས་འཇུ་ཆེན་སངས་རྒྱས་རྒྱ་མཚོས་གསུངས་པ་ཡིན། རྩོམ་པ་ཡིན་ཟེར་གསུང་ཚུལ་མི་འདྲ་གཉིས་ཡོད་རེད། ད་གང་ལྟར་སུས་རྩོམ་པ་ཡིན་ན་ཡང་། རྩ་ཚིག་དེ་ཤོ་ལོ་ཀ་བརྒྱད་པོ་དེ་གཅིག་པ་རེད། ཡིན་ནའི་དེ་ནང་ལ་ཚིག་རེ་གཉིས་ཙམ་མི་འདྲ་བ་དེ་འདྲས་ད་ལྟ་ང་ཚོའི་ཟུར་དུ་ཡོད་པའི་དགའ་ལྡན་ལྷ་བརྒྱའི་རྩ་ཚིག་དང་། རྒྱལ་བ་སྐལ་བཟང་གི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ནང་རྩ་བ་བཀོད་པའི་རྩ་ཚིག་གཉིས་པོ་དེ་ཡང་ཚིག་མི་མཐུན་པ་ཐེངས་ཁ་ཤས་ཡོང་གི་འདུག་ད་ཅི་དེ་སྐབས་སུ་དེ་བྱེད་དགོས་རེད། ད་དེ་སྤྱི་ཡོངས་ཀྱི་བླ་མའི་རྣལ་འབྱོར་གྱི་སྐོར་དང་། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བླ་མའི་རྣལ་འབྱོར་ཞེས་པ་དེ། བླ་མ་སངས་རྒྱས་སུ་མཐོང་བའི་ཐབས་ལམ་གྱི་ལྷ་ཡི་རྣལ་འབྱོར་ཞིག་ཡིན་པ་རེད། ད་དེ་ལ་ཡང་ལྷ་ཡི་རྣལ་འབྱོར་དེར་བརྟེན་ནས་བླ་མ་སངས་རྒྱས་མཐོང་བའི་ངེས་ཤེས་དེ་ག་འདྲས་བྱས་ནས་ཤུགས་ཆེ་རུ་འགྲོ་ཐུབ་ཡོད་པ་དེ། དངོས་སུ་ཉམས་སུ་ལེན་པའི་སྐབས་ལ་ཡོང་ཡ་ཅིག་རེད། དེ་ནི་དགའ་ལྡན་ལྷ་བརྒྱ་མ་གྲགས་པ་དེ་དགའ་ལྡན་ལྷ་བརྒྱ་མ་གྲགས་པ་ཟེར་བྱས་ནས་ཕྱག་དཔེ་མང་ཆེ་བ་གི་ནང་དེ་ཡོང་གི་འདུག་ཨང་། གྲགས་པ་ཟེར་དུས་སྐབས་ལ་སྤྱིར་བཏང་ང་ཚོའི་དཔེ་ཆ་ལྟ་མཁན་ཚོས་ལོ་གྲགས་ཟེར་སོང་། མ་རུངས་པའི་ཚིག་ཡིན་ཟེར་ནས་མ་རངས་པའི་ཚིག་ཡིན་ཟེར་ནས་ལབ་མཁན་དེ་འདྲས་ཡོད་རེད། འདི་དགའ་ལྡན་ལྷ་བརྒྱ་མ་གྲགས་པ་ཟེར་ནས་གཞུང་མང་པོའི་ནང་བྱས་ཏེ་སྲད་རྒྱུད་ཀྱི་ལུགས་སུ་གྲགས་པ་ཟེར་ནས་དེ་གཞུང་མང་པོའི་ནང་ལ་ཡོང་ཡ་དེ། དགའ་ལྡན་ལྷ་བརྒྱ་ཞེས་པའི་གཞུང་དེའི་མཚན་ཟུར་དུ་ཡོད་པའི་ཁ་བྱང་ཅིག་ཡོད་ས་མ་རེད་པ། མཚན་ཟུར་དུ་ཡོད་པའི་ཁ་བྱང་མེད་དུས་སྐབས་ལ་དཔེ་ཆ་ཁོ་རང་གི་ཡིག་འབྲུ་དང་པོ་ག་རེ་ཟེར་ཚིག་དང་པོ་ག་རེ་ཡོད་པ་དེ་དགའ་ལྡན་ལྷ་བརྒྱ་དངོས་ཀྱི་ཐུགས་ཀ་ནས་ཟེར་དུས་སྐབས་ལ་དགའ་ལྡན་ལྷ་བརྒྱ་མ་ཟེར་ནས་འདུག་སེ་ལབ་པ་ཡིན་ཙང་། རྩོམ་པ་པོས་འདོགས་པའི་མཚན་མ་ཡིན་པ། གཞུང་ཁོ་རང་ལ་བརྟེན་ནས་ གྲགས་པ་ཅིག་དེ་འདྲ་ཅིག་དོན་དག་ལ་ང་ཚོ་དེ་ལོག་གྲགས་ཟེར་གསུང་རྒྱུ་མ་རངས་པའི་ཚིག་གི་གྲགས་དེ་མ་རེད། དེ་འདྲའི་མང་པོ་ཡོད་རེད། རྗེ་རིན་པོ་ཆེས་མཛད་པའི་སངས་རྒྱས་ཀྱི་བསྟོད་པ་སྐབས་གསུམ་པ་དང་དབང་པོའི་སྒྲ་ཟེར་དེ་ང་ཚོ་མང་ཆེ་ཆེ་སྐབས་གསུམ་པ་སྐབས་གསུམ་པ་ཟེར་ལབ་རེད། མཁྱེན་བརྩེ་དྲི་མེད་ཟེར་ཡག་བཟོ་འདྲ་བོ། དཔལ་ལྡན་ཡོན་ཏན་ཟེར་ཡག་བཟོ་འདྲ་བོ་དེ་ཚོ་མང་ཆེ་ཆེ་ཡང་ཚིག་དང་པོར་བརྟེན་ནས་མཚན་བཏགས་བཞག་པ་དེ་འདྲའི་ཡོང་གི་འདུག་ཨང་། དེ་ཅན་དེ་ཡིན་ཙང་དཔལ་ལྡན་ལྷ་བརྒྱ་མ་གྲགས་པ་ཟེར་དུ་ཟིན་པ་རེད། བྱས་ཙང་དེ་ཡི་ཡིག་ཐོག་ལ་འཁོད་པ་དེ་རྩོམ་པ་པོ་དེ་སུ་ཡིན་པ་དེ་ངས་ངེས་གཏན་རྙེད་པ་ཅིག་ཞུ་ཡ་མེད་པ་བྱས། གང་ལྟར་འདི་ནང་ལ་ཡོད་པའི་བླ་མའི་རྣལ་འབྱོར་གྱི་ཉམས་སུ་ལེན་པའི་རིམ་པ་དེ་འཇམ་པའི་དབྱངས་ནས་རྗེ་རིན་པོ་ཆེ་ལ་བརྒྱུད་པ་དང་། རྗེ་རིན་པོ་ཆེ་ནས་རྗེ་བཙུན་ཤེས་རབ་སེང་གེ་དང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ལ་སོགས་པ་ཚོ་ནས་རིམ་པར་བརྒྱུད་པ་ཅིག་ཡིན་པ་ཅིག་ད་གསལ་པོ་ཞིག་རེད། གང་ལྟར་འདི་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ཡིན་པ་ཙམ་དུ་མ་ཟད་པའི་འཇམ་མགོན་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་གལ་ཆེ་བ་ཅིག་གི་གྲས་ཡིན་པ་དེ་རྩོད་པ་མེད་པ་བྱས། ད་ལྟ་ཕན་ཆད་ལ་ཡང་འཇམ་མགོན་བླ་མའི་རྗེས་འཇུག་གི་གདན་ས་དང་གང་ཟག་ཡོད་དོ་ཅོག་གིས་ཉམས་སུ་ལེན་པའི་ཆོས་ཚན་ཧ་ཅང་དར་ཁྱབ་ཆེ་བ་ཞིག་ཡིན་པ་རེད། ད་དེ་ཡི་ཤེར་ཕྱིན་མདོར་བསྡུས་ཀྱི་ད་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་མཆོག་བདུན་པའི་ཁྲིད་སྔོན་འགྲོ་ཀུན་འབྱུང་ཐོག་ནས་འབུལ་ཡ་ཅིག་འདུག་ཟིན། ད་དེ་རིང་དུས་ཚོད་ཀྱི་ཆ་ནས་འདིར་མཚམས་བཞག་ཡིན་པ་འདྲ། མདོར་ན་གང་ཞུ་བ། ཐམས་ཅད་ཕྱག་ལེན་ལ་ཐེབས་པ། ཁྱེད་ཅག་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།